དེ་ལ་ཚང་མ་ནས་ཞལ་གསན་དང་ཨ་ནི་སྐུ་ངོ་སྲིད་འཛིན་མཆོག་ཡིན་པ་ཐུགས་ཞིབ་གནང་རོགས་གནང་། ཨ་ནི་དགོངས་ཞིབ་གནང་རོགས་གནང་ཞུ་བ་ཡིན། བཀའ་དྲིན་ཆེ། ཚང་མ་ཐུགས་རྗེ་ཆེ། དེ་ནས་ང་ཚོ་དེ་མཛད་རིམ་དེ་ནང་མདོར་བསྡུས་བྱས་དང་པོ་མཛད་རིམ་དེ་ངོ་སྤྲོད་བྱས་ཆོག་པ་བྱས། དེ་རིང་ཕྱི་ལོ་2020། ཚོགས་ཆེན་ལས་འཛིན་གང་ཡོང་གང་མེད་དེ་ཚོ་གི་ཆེད་དུ་ན་ངའི་གོ་ཐིག་རྐང་པ་གཅིག་ཞུ་བ་ཡིན། ཚང་མ་ཡང་གུས་ཞབས་གནང་རོགས་གནང་ཞུ་བ་ཡིན། བཀའ་དྲིན་ཆེ། ཐུགས་རྗེ་གནང་། ང་བཅས་གྲུབ་ཡིན། ཚང་མ་མར་བཞུགས་རོགས་གནང་། མི་གཅིག་ང་དེ་འདྲ་བྱེད་དགོས་རེད་ཟེར་མཁན་དང་། ན་ནིང་བར་དུ་ཐད་ཀར་འབྲེལ་བ་ག་ཅིག་མི་གཅིག་བརྒྱུད་ལ་དེ་འདྲ་རྩ་བ་ནས་མིན། དེ་གོང་ལ་དེ་འདྲ་ཞུས་ཡོད་པ་ཡིན་ཙང་། ཨ་ནི་གསལ་བཤད་ཞུ་བྱ་ན་བསམ་སོང་། དང་པོ་དེ། གཉིས་པ་དེ་ད་ལྟ་འདི་ནང་ལ་ཞུས་དེ་ནས་རེད། ས་གནས་ག་པར་ཞུ་བ་དང་སྐུ་ངོ་ལ་འདྲ་རེ་ཅིག་སོ་སོ་གི་གདན་འདྲེན་ཞུ་བ་དང་གོ་སྒྲིག་བྱས་ལ་འདོད་པ་ཡོད་མེད་ན་ཞེ་ན་ཚིག་ནང་རྩ་བ་ཉིད་ནས་དགོས་ཀྱི་མི་འདུག་སྐུ་ངོ་ལ་ཐད་ཀར་འབྲེལ་བ་བྱས་དང་ག་རེ་ཡིན་དེ་ན་ཁོ་རང་གིས་གནང་ཐུབ་པ་སྒྲུབ་ཐུབ་པ་ཅིག་བོད་མི་རིགས་ཀྱི་ཆེད་དུ་ཨ་ནི་ཅིག་དེ་འདྲ་རྩ་བ་ཉིད་ནས་མི་འདུག་ཁྱེད་ཀྱིས་འཇིགས་ཅིང་ད་ང་ཚོ་བོད་ཁ་ཐུག་ཅིག་ཁོ་རྟག་པར་ལྷག་ཏུ་སྣང་བསྡད་ཡ་ན་སྐྱེ་བ་མུ་མཐུད་གཏིང་ཟེར་བ་ཡིན་ད། ད་ག་རང་ཅིག་ང་རང་ཚོ་ནི་ས་གནས་ཁག་ལ་ཅིག་ད་ཚོགས་པ་ཆུང་ཆུང་འགན་ཁུར་ནས་དེ་ཚོ་ལ་ཁ་པར་དང་པོ་བཅུ་རྐྱང་ལ་ཅིག་འབྲེལ་ཐུབ་མ་ཐུབ། ཕར་དཀའ་ངལ་གནང་ཤེས་ན་ཚིག་མང་ཁ་ཤས་ནས་བསྡད་ན་ལས་དེ་འདྲ་ཡོང་བ་དེ་འདྲ་མ་ཡིན་པ། དངོས་གནས་དེ་ཐོག་ཆགས་པ་མ་ཡིན་ཕར་ག་རེ་བཤད་རུང་ཚིག་དེ་རེད་དེ་རེད་ལན་རྒྱག་འདུག་དེ་ང་རང་སེམས་དཔེ་དགའ་ཚོར་ཆེན་པོ་བྱུང་། སྐུ་ངོ་ལགས་ནག་པང་ཅན་གྱི་མཐོང་ཁ་ཡོད་པ་འདྲ་ཅིག་རེད། ང་འདྲ་ཅིག་ནི་ས་འོག་ལ་འབུ་སྲིན་འདྲ་མ་ནང་བཞིན་ཅིག་རེད། ད་རྒྱལ་ཁབ་གཞན་དག་ཅིག་ནི་འདི་འདྲ་གི་ཆེན་པོ་ཅིག་ང་འདྲ་ཅིག་འབྲེལ་བྱེད་ཐུབ་པ་དང་སྐྱོན་བརྗོད་ཤོད་ཐུབ་པ་དང་གོ་སྒྲིག་བྱེད་ཐུབ་པ་ཡོད་མ་རེད། ཡིན་ནའི་འདི་འདྲ་གི་ད་ང་རང་གོ་སྒྲིག་བྱེད་ཐུབ་པ་སྐྱོན་བརྗོད་ཤོད་ཐུབ་པ་འདི་འདྲ་བྱུང་བ་འདི་སྔ་ས་གི་ལས་དང་ད་ད་ལྟ་གི་སོ་སོ་གི་ཅིག་ད་ལས་དབང་དང་རྟེན་དབང་མང་པོ་ཅིག་འདུས་པའི་འབྲས་བུ་ཅིག་ཡིན་གྱི་རེད་བསམ་གྱི་ཡོད། དེ་འདྲ་ཡིན་ཙང་ང་རང་ཡིན་ན་དགའ་པོ་བྱུང་། དེ་ནས་དེ་ནང་ལོགས་ལ་ད་ང་ཚོས་དེ་མི་སྣ་གཉིས་ངོ་སྤྲོད་བྱེད་དགོས་འདུག་བོད་རྒྱལ་ཡོངས་མང་གཙོ་ཚོགས་པ་གི་ཚོགས་གཙོ་དེ་རིང་ས་བེར་ཅང་ནས་འདི་ནས་གནང་རོགས་ཕེབས་ཤག་ཡག་ཞིག་བཞེངས་རོགས་གནང་། ཚང་མར་དགའ་བསུ་ཞིག་བྱེད་རོགས་བྱེད། ཨ་ནི་དེ་ནས་ང་ཚོ་ད་ལྟ་ཨ་ཅག་ཚེ་རིང་ལགས་ཕེབས་ཡོད། ད་ང་ད་གིན་ཡང་ཨ་ཅག་ཚེ་རིང་ལགས་ཞུ་ཡ་རག་མ་སོང་། ཨ་ཅག་ཚེ་རིང་ལགས་ཡར་ཅིག་བཞེངས་རོགས་གནང་། ད་དེ་རིང་ང་གཉིས་སུ་མཇལ་རེད། ཡར་ཅིག་བཞེངས་རོགས་གནང་། འོ་ཐུགས་རྗེ་ཆེ། ཨ་ཅག་ཚེ་རིང་ལགས་ད་མ་ཐུག་ས་ང་རང་གི་ངན་ཅན་ད་ང་ཚོ་སྐུ་ངོ་བློ་བཟང་སྦྱིན་པ་གིས་ཨ་ནི་ང་ལ་ལོ་སྟོན་དང་བླ་སྟོན་གནང་བཞག་པ་གི་ཨ་ནི་ཨ་ཅེ་ཡི་ཡོང་ཅིག་གི་ཐོག་ནས་ངོ་སྤྲོད་བྱས་པའི་མི་སྣ་ཅིག་ནས་ཨ་ཅག་ང་རང་འདྲ་ག་ཡི་ངོ་སྤྲོད་བྱེད་རྒྱུ་རེད། དེ་ནས་ད་ལྟ་བར་དུ་ང་གཉིས་ཐུག་རྒྱུ་བྱུང་བ་མ་གཏོགས་ལོ་ལྔ་ཙམ་གྱི་རིང་ལ་ངའི་ཚོགས་པ་འགོ་བཙུགས་ནས་དེ་ད་ལྟ་བར་དུ་ལ་ཨ་ནི་ས་ཆ་ག་འདྲ་ཅིག་གནས་སྟངས་ག་འདྲ་ཅིག་ལས་ཀ་ག་འདྲ་ཅིག་ལ་སྐད་སྒྱུར་བྱེད་རོགས་ཅིག་ཅིག་བྱེད་དགོས་འདུག་ལབ་ཤག་ང་ལ་གཅེས་སྐྱོང་དང་ལུང་པ་གི་སྐད་ཤེས་མ། དབྱིན་ཇིའི་སྐད་ཤེས་མ། ཕ་རན་སིའི་སྐད་ཤེས་མ། ང་གང་ཡང་མ་ཤེས་ཅིག་ལ་ཁོ་རང་གི་ལམ་སྟོན་གྱི་འབྲེལ་མེད་ནང་བཞིན་བྱས། དེ་འདྲ་ཡིན་ཙང་ངས་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། དེ་ནས་ང་ཚོ་སྐུ་ངོ་ལགས་ཀྱིས་ཨ་ནི་བཀའ་སློབ་གསུང་ཡ་གི་འགོ་འཛུགས་ཞུ་གི་ཡིན། ཨ་ནི་སྐུ་ངོ་ལགས་ཕ་གི་བཞུགས་ཅེས་གསུངས་པ། བཀྲ་ཤིས་བདེ་ལེགས། རྒྱབ་ལོགས་གོ་གི་འདུག་པས། གསལ་པོ་འདུག་ཨ། ཡ་ཡ། ད་རིང་ང་དེ་ཧྥ་རན་སི་གི་རྒྱལ་ས། སྙན་གྲགས་ཆེ་བའི་རྒྱལ་ས་རོ་པེ་རིས་ལ་དེ་བར་མ་རེད་པས། དེ་བཅར་ཡ་རག་པ། ད་གཙོ་བོ་ང་ཚོའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་དབུས་པའི་བླ་ཆེན་ཁག་བྱས། སྐྱབས་གནས་དགེ་འདུན་གྱི་སྡེ། དེ་ནས་བོད་མིའི་སྒྲིག་འཛུགས་ཀྱི་འབྲེལ་མཐུད་པ་ཐུབ་བསྟན་ལགས་བྱས། ཨ་ནི་དེ་ནས་འབྲེལ་མཐུད་ཟུར་པ་བསམ་གྲུབ་ལགས་བྱས། ཨ་ནི་དེ་ནས་སྤྱི་ཟུར་འཕྲིན་ལས་ཆོས་སྒྲོན་ལགས། ཨ་ནི་དེ་མང་གཙོ་ཚོགས་པ་རེད། གཞོན་ནུ་རེད། ཚོགས་པ་ཁག་སྐུ་ཚབ་མང་པོ་ཞིག་ལ་ཕེབས་ཤག་རྣམ་པ་ཚང་མ་ལ་ངས་ཐོག་མ་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་ཞུ་ཡ་ཡིན། ད་ལྟ་དེ་རྣམ་རྒྱལ་ཚེ་རིང་ལགས་ནས་ད་ལྟ་དེ་གཟའ་མཇུག་སློབ་གྲྭ་བྱམས་བརྩེ་ནུས་སྟོབས་ཚོགས་པ་ཟེར་བྱས་བཙུགས་ཡོད། ཅེས་ད་ལྟ་ངས་ཝ་ཊི་སེབ་ནས་ལྟ་ཡོང་དུས་ག་ལ་ཕལ་ཆེར་ན་ནིང་ལོ་གི་སྤྱི་ཟླ་4་པའི་ཚེས་27་ཉིན་མོ། ང་ལ་འབྲེལ་བ་བྱས་ཤག་དེ་དུས་ཏག་ཏག་ལོ་གཅིག་འགྲོ་ཤག་ཁོ་རང་དེ་འདི་སློབ་གྲྭ་ཅིག་ཡོད། འདི་ནང་ལ་ཆོལ་ཁ་གསུམ་གྱི་སྤུ་གུ་ཡོད། ཨ་ནི་ཕ་མ་ཡིན་ནའི་ཡོད། འདི་གས་ལ་གཅིག་གཞོན་སྐྱེས་ཚོ་ལ་ལམ་སྟོན་ཟེར་ནའི་རེད། གཅིག་བཤད་ཐུབ་ན་ཡག་པོ་འདུག་བྱས་བྱས། ད་ཨུ་ཚུགས་མཐའ་ལ་སྐྱེལ་ལབ་ན་འགྲིག་གི་ཡོད་མེད་གང་ཡིན་ཤེས་ཏེ། ལོ་གཅིག་ནང་ལ་མ་ཆད་པ་བྱས་བྱས་མེ་སེ་ཇི་འབྱོར་འབྱོར་བ་བྱས་སོང་། ད་ཡིན་ནའི་ངས་ག་རེ་ཞུ་ཡིན་ཟེར་ན། ད་དེ་ང་ཡུ་རོབ་ལ་སླེབས་པ། པེ་རི་སི་ལ་སླེབས་པ་དགའ་སྡུག་བརྒྱབ་ན། ཨ་ནི་ང་དེ་ཡོང་ཆོག་གི་རེད་ཞེས་ཞུས་པ་ཡིན། དེ་ནས་ང་ཁ་སང་པྲག་ལ། ཉི་མ་གསུམ་གྱི་ཚོགས་འདུ་རེད། གཟའ་པ་སངས་སྤེན་པ་ཉི་མ། ཨ་ནི་ང་ཕ་གིར་ཡོང་གི་འདུག་ཨ་ནི་ང་པེ་རི་སི་ལ་ཨེ་ཤ་སོ་སའི་ཊི་ཟེར་གྱི་ཚོགས་པ་ཅིག་ཡོད་རེད། ཁོ་ཚོ་གིས་ཡོང་རོགས་བྱེད་ཟེར་གྱི་འདུག་དེ་སོང་ཙང་ད་ང་དེ་པེ་རི་སི་ལ་སྐྱོད་ཐུབ་ས་རེད། ཨ་ནི་མི་མང་འཛོམས་ཡ་དུས་ཚོད་ཡག་ཤོས་ཁོ་རང་བསམ་པ་ལ་རེད་ད། གཟའ་ཟླ་བ་རེད། གང་ཟེར་ན་བོད་པ་མང་ཆེ་གུང་སེང་རེད། ད་ག་རང་བྱེད་ཤོག་ང་ཨེ་ཤ་སོ་སའི་ཊི་ལ་གཟའ་ཟླ་བ་ཐུག་ཡ་བྱེད་ཀྱི་ཡིན། དེ་ནས་ཨ་ནི་མི་མང་གིས་གཟའ་ཟླ་བ་ཐུག་ཡ་བྱེད་ཀྱི་ཡིན་ཞེས་ཡིན། དུས་ཕར་འགྲིག་རེད། དེ་དུས་སྐབས་ལ་ད་ཡང་དེ་ད་རིང་གཟའ་ཉི་མ་གི་མཛད་རིམ་བཟོས་འདུག་བ། ད་ང་ཚོ་གཟའ་ཉི་མ་ཆགས་སོང་བསམ། གཟའ་ཉི་མ་སློབ་ཕྲུག་ལྟ་བུ་གུང་སེང་རེད། ད་འདི་ཡོད་དུས་སྒང་ལ་ད་ང་འགྱུར་བ་ག་རེ་ཞིག་རེད་ཟེར་ན། པྲག་ལ་ཉི་མ་གསུམ་བསྡད་ཚབ་ལ་མཚན་གཅིག་རང་བསྡད་བྱུང་རེད། ད་ང་གཟའ་པ་སངས་ལ་འབྱོར། སྤེན་པ་དེ་ཉལ། ད་མ་རེད། ད་གཟའ་ཕུར་རེད་བ། ད་རིང་གཟའ་སྤེན་པ་རེད་བ། ཉི་མ་རེད་བ། ཉི་མ་རེད། ཨོ་ཉི་མ་རེད་བ། དེ་སོང་ཙང་པ་སངས་ལ་འབྱོར། ཨ་ནི་པ་སངས་དགོང་དག་ང་སྐད་ཆ་བཤད་ཡ་ཡོད་རེད། འདི་བཤད། ཨ་ནི་སྤེན་པ་ཁ་སང་ཆ་ཚང་བཤད། ཁ་སང་ཐོན་ན་མ་གཏོགས་ད་རིང་གཟའ་ཉི་མ་རྗེས་ཟིན་གྱི་མི་འདུག་ཨ། ཨ་ནི་ཕ་གིའི་དགོང་དག་ཆུ་ཚོད་5་པ་ཚ། གནམ་གྲུ་ཐང་ཚུར་འབྱོར་ཡོང་དུས་སྒང་ལ་གལ་ཏེ་ཁ་སང་དགོང་དག་མགྲོན་ཁང་འབྱོར་དུས་སྒང་ཆུ་ཚོད་12་ཡོལ་ཚར་ཤག་མར་ཅིག་ཉལ་ཡིན་པས། ཉལ་ཁ་ལ་ཆུ་ཚོད་2་པ་ཟིན་ཤག་འདི་ལ་ང་ལ་ཡང་ཕར་ཕྱོགས་ནས་ནང་མི་སྤུན་ཀྱག་མང་པོ་ཞིག་ཡོད་རེད། ད་ཁོ་ཚོ་དུས་ཚོད་རག་གི་མི་འདུག་ད་སྤུན་ཀྱག་ད་ལྟ་བར་དུ་ཡུན་རིང་པོ་ཐུག་མ་སོང་། ད་རིང་ཅིག་ཐུག་དགོས་ཡོད་ཟེར་གི་འདུག་ཏག་ཏག་འགྲིག་གི་རེད། ཞོགས་ཀ་ཆུ་ཚོད་9་པ་ལ་ཤོག་ཨ་ཟེར་ལབ་ཡིན། སྤུན་ཀྱག་ཚང་མ་ཆུ་ཚོད་6་པ་ལ་ཡར་ལངས་བྱས་ཆུ་ཚོད་8་པ་སླེབས་བསྡད་ཡོད་ས་ཡོད་རེད་པ། ང་ཆུ་ཚོད་8་པ་ཡར་ལངས་སོང་། ད་དེ་ནས་ཨ་ནི་མི་དེ་འདྲས་ཐུག་ཡག་བྱས། ཨ་ནི་ང་དེ་གསར་འགོད་པ་ཁོ་རང་ཚོས་བཀའ་མོལ་གནང་། དེ་བྱས་ཡོང་དུས་སྒང་ལ་པྲག་ལ་མཚན་གཅིག་ཉལ་ཐུབ་ས་རེད། པེ་རིས་ལ་ཆུ་ཚོད་6་ཉལ་ཐུབ་ཞེས་སུ་ཡོད་རེད་པ། ཨོ། དེ་ཡར་ལངས་ཏེ་དེ་སོང་ཙང་ང་དེ་གཉིད་ཚོགས་མ་བཏང་བཏང་བྱས་པ་ཡིན་ན། གོ་སྒྲིག་བྱེད་མཁན་གྱི་དུས་ཚོད་འགྱུར་བ་འགྲོ་བར་བརྟེན་ནས་རེད་ད་ཞེས་ཞུ་ཡ་ཡོང་། འདི་ཡན་ད་ག་ས་ཚོགས་པའི་མིང་ལ་བྱམས་བརྩེ་ནུས་སྟོབས་རེད་འདུག་སྟེ། ང་ལ་འདི་ག་ས་རང་བྱམས་སྙིང་རྗེ་རང་བྱུང་མ་སོང་ཞེས་ཞུ་ཡ་ཡིན། ཡིན་ན་ཡང་ད་རིང་ག་ས་གཟའ་ཉི་མ་ལ་ཡོང་དགོས་དུས་སྒང་ལ། ད་གཟའ་ཉི་མ་ལ་ག་འདྲས་ཡོང་དགོས་རེད་ལབ་ཡིན་པས། ད་མང་ཆེ་ལས་ཀ་དགོངས་པ་ཞུས་ནས་ཡོང་དགོས་རེད་ས། ད་རིང་ད་དངོས་གནས་རེད། ཡུ་རོབ་མང་པོ་ཞེ་པོ་ཅིག་གྱོང་བཏང་ཡོད་ས་རེད་བསམ་ས་ང་གནོང་གི་སྐྱེས་སོང་ལགས། འདི་ནས་མཛད་རིམ་ལ་ག་རེ་བང་བསྒྲིགས་ཡོད་ཟེར་དུས་སྒང་ལ། གཅིག་གཉིས་གསུམ་ཡོད། གཞས་སྣ་འཁྲབ་སྟོན་20་ཐམ་པ་ཡོད་ཟེར། ད་འདི་ད་མང་ག་རེད་ལབ་ཡིན་པ། ཧོ། ག་ཟེར་ན་རུ་ཁག་རེ་རེ་ལ་གཞས་རེ་རེ་བཏང་བཅུག་ན་འགྲིག་གི་རེད་བ། 20་ཟེར་དུས་སྒང་ད་ཆུ་ཚོད་2-3་ལྷག་ད་ལྟ་དེ་སྐོར་བ་ང་ཚོ་ཧོ། ད་འདི་ཉུང་རུ་བཏང་ཟེར་ལབ་ཡིན་པས། ད་རང་སྐད་ཆ་དྲིས་པས་ག་རེ་བྱུང་ཟེར་ལབ། ག་བ་ག་བ་མི་མང་གིས་མང་རུ་བཏང་དགོས་ཡོད་ཟེར་གི་འདུག་ས། ཡིན་ན་ཡང་། ཁོ་རང་སྟབས་བདེ་བྱས་བྱས་དང་པོ་ངས་སྐད་ཆ་བཤད་དེ་བཤད་བཞག་རོགས་གྱིས། འདི་ནས་གཞས་སྣ་འཁྲབ་སྟོན་ལྟ་རོགས་གྱིས། གཞས་སྣ་འཁྲབ་སྟོན་ལྟ་བའི་སྐབས་ལ་ཨ་ནི་ཁ་ལག་རྒྱག་གི་ཡིན་ས། འདི་ནས་ནི་འགྲིག་གི་འདུག་ཧྥ་རན་སི་གི་ལ་ཕིང་ཞིམ་པོ་ཡོད་ལ་ངས་གོ་མྱོང་ཡོད། གྲ་སྒྲིག་ཡོད་པས་ལབ་པའི་ཨང་སང་ཡིན་ཟེར་གྱི་ཡོད་རེད་བ། ལ་ཕིང་སེར་པོ་ཡིན་པས་དཀར་པོ་ཡིན་པས་ཟེར་གྱི་ཡོད་རེད་བ། ནམ་རྒྱུན་ནི་ང་དཀར་པོ་ཞིམ་པ་ཡོད་ཟེར་མ་རེད། སེར་པོ་བཟོས་ཏེ་ཁ་ལ་ཡོད་རེད་ད། ད་ང་ལུང་པ་མང་པོ་ཕྱིན་ཙང་ལ་ཕིང་མང་པོ་ཟ་ཡོད་རེད་བ། ཡང་ད་པེ་རི་སི་གི་ལ་ཕིང་དེ་དེ་ནས་ལོག་ལ་ཡ་མ་རེད་པས། དེ་ན་ལ། སུའི། སྒོག་པ། ཨེ་མ། སེ་བན། བ་ཡང་། ཁོ་ཏག་ཏག་མཚུངས་ན་མ་གཏོགས་གཅིག་པས་ཡང་མང་ཉུང་ཤོར་ན། ཏེས། སྐྱོན་ཡོད་རེད། འདི་ཚོ་ད་རེས་ང་འཛམ་གླིང་ཡོངས་ཀྱི་ས་ཆ་མང་པོ་ཞིག་ཟས་ཚར་ལ་མི་པེ་རིས་ཀྱི་ལ་མི་སྐད་གྲགས་ཆེན་པོ་ཞིག་ཡོད་རེད་ལ་གོ་མྱོང་། སྤང་གི་ཕྱི་ལོགས་དེ་ལ་ཡོད་རེད། རྣམ་པ་ཚོ་པེ་རིས་སྤང་སྐད་གྲགས་ཆེན་པོ་ཡོད་རེད་བ། ཡང་ད་མ་རེད་པས། ཟམ་པ་སྐད་གྲགས་ཆེན་པོ་ཡོད་རེད་བ། ཨོ། སྤང་ལ་བེད་ཁོ་ར་ཤོག་ཁ་རྒྱབ་པའི་སྐབས་ལ་ལ་ཕིང་ཞེ་པོ་ཟ་གི་རེད་ཟེར་གི་འདུག་འདི་སོང་ཙང་ལ་ཕིང་དེ་ག་འདྲས་ཡོད་ན་གཅིག་ལྟ་ཡིན། དེ་ནས་མོག་མོག་དེ་སྣ་ཁ་མང་པོ་ཡོད་ཟེར་གི་འདུག་ད་དེ་གས་ལྟ་ཡིན། འདི་སོང་ཙང་ད་གཞས་སྣ་འཁྲབ་སྟོན་དེ་གས་གང་མང་མང་འཁྲབ་རོགས་གནང་། ང་ཚོ་ནི་ཟ་རྐྱང་བྱེད་ཀྱི་ཡིན། བཏུང་རྐྱང་བྱེད་ཀྱི་ཡིན། ད་དེའི་གས་ལ་གཉིད་ཚོགས་ཤོར་བ་ཡིན་ན་ང་ནི་གཉིད་འདང་མེད་ཟེར་ལ་དང་པོ་རང་གསལ་པོ་གསལ་པོ་ཞུ་ཡ་ཡིན་ད། དེ་ནས་ད་ད་ལྟ་དེ་གོ་སྒྲིག་བྱེད་མཁན་ད་བྱམས་བརྩེ་ནུས་སྟོབས་ཚོགས་པ་གི་འགན་འཁྱེར་མཁན་ལས་བྱེད་རེད། ཨ་ནི་དམིགས་བསལ་དགེ་རྒན་ཚོ་ལ་དང་བླངས་ཐོག་ནས་དགེ་རྒན་ཚོ་ལ་དང་པོ་ང་རྗེས་སུ་ཡི་རང་བསྔགས་བརྗོད་ཞུ་ཡ་ཡིན། སློབ་ཕྲུག་གི་གྲངས་ཀ་ཡིན་ནའི་ཡང་248ཡོད། རེད་པས། གྲངས་ཀ་ནོར་མི་འདུག་བ། 248རེད་པས། ད་གྲངས་ཀ་བརྗེད་ཚར་ལ་ད་གིན་ནི་མ་སྐྱོར་ཚར་ས་ཧོ། འདི་ཡོད་དོན་ཁག་ལ་མང་པོ་རེད་ཤག་གང་ཟེར་ན་ང་ཚོ་ཕྱི་རྒྱལ་ལུང་པ་སླེབས་བསྡད་ཡོད་རེད། འདི་སོང་ཙང་ནི་ང་རང་ཚོ་གི་ཆོས་རིག་གཞུང་སྐད་ཡིག་མི་རིགས་ཀྱི་ངོ་བོ་དེ་མ་བརླག་བྱེད་དགོས་དཔེ་གལ་ཆེན་པོ་རེད། གང་ལ་ཟེར་ན་ད་ང་པེ་རི་སི་ལ་སླེབས་བྱས་བསྔགས་བརྗོད་ཞུ་ཡ་གཅིག་ཡིན། མི་རིགས་ཀྱི་ངོ་བོ་མ་བརླག་དགོས་རྒྱུ་མཚན་མ་བརླག་བྱེད་དགོས་རྒྱུ་མཚན་གཙོ་བོ་དེ་ད་པེ་རི་སི་ལ་གསལ་པོ་ཞེ་དྲག་བྱུང་སོང་ཨ། རྒྱ་ནག་གཞུང་གི་གནོན་ཤུགས་འོག་ལ་ཧྥ་རན་སི་གི་འགྲེམས་སྟོན་ཁང་གིས་ཊི་བེཊ་ལབ་ཡ་ཚབ་ལ་ཤི་ཙང་ལབ་དགོས་རེད་ཟེར་མིང་བརྗེ་པོ་བརྒྱབ་སོང་ཨ། ཨ་ནི་པེ་རི་སི་ལ་ཡོད་མཁན་མི་མང་གིས་ངོ་རྒོལ་བྱས་བྱས། ད་དེ་འགྱུར་བ་བཏང་ཐུབ་རེད་བ། དེ་ག་རེ་སྟོན་དགོས་ཟེར་ན་རྒྱ་ནག་གི་དམིགས་ཡུལ་ག་རེ་རེད་ཟེར་ན། ཁྱེད་རང་ཚོ་Google Map་བལྟས་པ་ཡིན་ན་ད་ས་བཀྲ་ནང་ལ་བོད་ཟེར་མཁན་དེ་མེད་པ་བཟོས་ཚར་རེད་བ། རྒྱལ་རབས་ལོ་རྒྱུས་ཐོག་ནས་བོད་རང་བཙན་རེད་ཟེར་ཡ་ཅིག་ཡོད་རེད་བ། དེ་མེད་པ་བཟོས་དགོས་རེད། ད་ད་ལྟ་ག་ལབ་དགོས་རེད་ཟེར་ན། ཊི་བེཊ་ལབ་ཆོག་གི་མེད། ཤི་ཙང་ལབ་དགོས་རེད། ད་ད་ལྟ་བལ་ཡུལ་ང་ཚོ་པེ་རི་སི་ལ་ཧྥ་རན་སི་ལ་དངོས་སུ་དོད་པོའི་ཐོག་ནས་ཆགས་པ་རེད། ངོ་རྒོལ་བྱས་པ་རེད། མཚམས་བཞག་ཐུབ་རེད། ཡིན་ན་ཡང་བལ་ཡུལ་རེད། འབྲུག་ལུག་འབྲུག་ལ་ཁ་སང་ཡང་རྒྱ་ནག་གི་འགྲེམས་སྟོན་འགྲེམས་སྤེལ་བྱས་པའི་སྐབས་ལ་ཤི་ཙང་གི་འགྲེམས་སྟོན་ལ་སླེབས་འདུག་བ། བལ་ཡུལ་གྱི་ཚགས་པར་ནང་བལྟས་པ་ཡིན་ན་ཊི་བེཊ་ལབ་དགོས་མ་རེད། ད་ཤི་ཙང་ལབ་པའི་འགོ་བཙུགས་ཚར་རེད། ད་ནང་བཞིན་ཨེ་ཤི་ཡའི་རྒྱལ་ཁབ་ནང་ལ་ཀམ་བོ་ཌི་ཡ། ལའོ་སི། ཤི་ཙང་ལབ་འགོ་བཙུགས་ཚར་རེད། ཨ་ཧྥེ་རི་ཀ་ལུང་པ་རྒྱ་ནག་ཐག་ཉེ་བའི་ལུང་པ་ཚང་མ་གིས་ཤི་ཙང་ལབ་འགོ་བཙུགས་ཚར་རེད། ཊི་བེཊ་ལབ་མཁན་བསུབ་དགོས་རེད་ད། བོད་ཟེར་མཁན་དེ་ས་བཀྲ་ནས་བསུབ་པ་མ་ཚད་ཊི་བེཊ་ལབ་ལབ་ཆོག་གི་མེད། དེ་བསུབ་ག་ཡོང་དགོས་རེད་ད། ད་དེ་བསུབ་ག་ཡོང་ཡོང་དུས་སྐབས་ལ་ང་རང་ཚོ་བོད་པ་ཡིན་བྱས་བྱས་བོད་པའི་གི་མི་རིགས་ཀྱི་ངོ་བོ་དེ་བོད་སྐད། བོད་པའི་གི་གཤིས་ཀ། ཆོས་རིག་གཞུང་འདི་གས་མི་ཉམས་གོང་འཕེལ་མ་བཏང་བ་ཡིན་ན། མཇུག་མ་ག་རེ་ལབ་རེད་མཁྱེན་གྱི་ཡོད་པས། བོད་པ་ལབ་ཆོག་གི་མ་རེད་ད། རྒྱ་མི་ཡིན་ལབ་དགོས་རེད་ཟེར་གྱི་རེད། ཁྱེད་ཚོ་ཊི་བེཊ་ལབ་ཆོག་གི་མ་རེད་ད། ཤི་ཙང་ལབ་མཁན་དེ་ལམ་འགྲོ་ན་རེད་ད། ཙང་རེན་རེད། ཤི་ཙང་རེན་ལབ་ཀྱི་རེད། ཤི་ཙང་གི་མི་རིགས་ལབ་དགོས་རེད་ད། འདི་སོང་ཙང་ང་ཚོ་བོད་པ་ཡིན་ཟེར་གྱི་ཡོད་རེད་དེ། བོད་པ་ལབ་ཆོག་གི་མ་རེད་ཟེར། ཁྱེད་ཚོ་ཚགས་པར་ལྟ་དང་ཤི་ཙང་བཀོད་ཡོད་རེད། ཁྱེད་ཚོ་ག་རེ་ཤི་ཙང་རེན་རེད། ལབ་བྱས་རྒྱ་ནག་གི་ཐོག་མ་རང་ནས་དམིགས་ཡུལ་ག་རེ་རེད་ཟེར་ན། བོད་འདི་རྒྱ་སྡེ་ལ་བསྒྱུར་ཡ། བོད་མི་རྒྱ་མི་བཟོ་ཡ་རེད་ད། ད་འདི་ལ་ང་ཚོ་གདོང་ལེན་བྱེད་དགོས་པ་རེད། དེ་ཡིན་དུས་ཁ་ལ་ཁ་སང་པེ་རི་སི་མི་མང་ནས་དངོས་གནས་རང་གཞོན་སྐྱེས་འགོ་ཁྲིད་བྱས་ངོ་རྒོལ་བྱས་བྱས་འགྲེམས་སྟོན་ཁང་ནས་འགྱུར་བ་བཏང་ཐུབ་པ་འདི། ཤི་ཙང་ཟེར་མཁན་ཊི་བེཊ་བཟོས་ཐུབ་པ་འདི་རྒྱལ་ཁ་ཡག་པོ་ཅིག་རེད། དེ་སོང་ཙང་ངས་བསྔགས་བརྗོད་ཞུ་ཡ་ཡིན། ད་དེ་ནས་ངེད་ཀྱིས་ཞུ་དགོས་གཙོ་བོ་དེ་ག་རེ་ཡིན་ཟེར་ན། ང་ཡིན་ནའི་ཆུང་དུས་སྐབས་ནས་གཞོན་ནུ་གི་ལས་འགུལ་པ་བྱས་བྱས་འགོ་བཙུགས་པ་རེད། འདི་ཡིན་དུས་ཁ་ལ་ང་ཚོ་ཚང་མས་ཀྱིས་ལས་འགུལ་སྤེལ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་གང་མང་མང་འཛམ་གླིང་ཡོངས་ནང་ལ་རེད་ད། ལས་འགུལ་མ་སྤེལ་བ་ཡིན་ན་ང་ཚོ་ལ་རྒྱབ་སྐྱོར་དེ་ཡོང་མ་རེད། གང་ཡིན་ཟེར་ན། ལས་འགུལ་སྤེལ་དགོས་རྒྱུ་མཚན་གང་ཟེར་ན་ང་ཚོ་ལ་རྒྱབ་སྐྱོར་དགོས་ཀྱི་ཡོད་ན་རེད་ད། མི་གིས་མཐོང་དགོས་ཀྱི་ཡོད་རེད། གོ་དགོས་ཀྱི་ཡོད་རེད། ང་བོད་པ་ཡིན། བོད་དེ་ངའི་རྒྱལ་ཁབ་རེད། རྩ་དོན་རྩོད་མཁན་ཡིན་ལབ་ནས་ང་ཚོ་གི་བསམ་པ་ཙམ་འགྲིག་གི་ཡོད་མ་རེད། བཤད་ཐུབ་དགོས་ཀྱི་ཡོད་རེད། བཤད་པ་ཙམ་འགྲིག་གི་ཡོད་མ་རེད། ལས་འགུལ་སྤེལ་བྱས་ཐང་སྟེང་ལ་ཐོན་དགོས་ཀྱི་ཡོད་རེད་ད། ཐང་སྟེང་ལ་ཐོན་ཡོང་དུས་ཁ་ལ་མི་གིས་མཐོང་ཡོང་གི་རེད། ཧྥ་རན་སི་མི་གིས་མཐོང་ཡོང་གི་རེད། ཁྱོད་ཚོ་ཐང་སྟེང་ཐོན་བྱས་ག་རེ་བྱེད་ཀྱི་ཡོད་ཟེར་ན། ང་ཚོ་ལས་འགུལ་སྤེལ་གྱི་ཡོད། སྐད་འབོད་རྒྱག་གི་ཡོད། ངོ་རྒོལ་བྱེད་ཀྱི་ཡོད། འགྲེམས་སྟོན་བྱེད་ཀྱི་ཡོད། ང་ཚོ་གི་བཀའ་མོལ་གནང་ཡ། མཁས་དབང་གི་བགྲོ་གླེང་གོ་སྒྲིག་བྱེད་ཀྱི་ཡོད། གང་མང་མང་བྱས་པ་ཡིན་ནའི་ཡང་མི་གིས་མཐོང་གི་རེད། མི་གིས་ཐོས་ཀྱི་རེད། ཐོས་ཚར་བའི་གཞུག་གུ་ལ་བསམ་བློ་བཏང་གི་རེད། བསམ་བློ་བཏང་ཚར་བའི་གཞུག་གུ་ལ་གཞི་ནས་ཨ་ལས། བོད་པ་དང་རྒྱ་ནག་བོད་དང་རྒྱ་ནག་ཁ་ཁ་རེད་དོ། བོད་མི་དང་རྒྱ་མི་ཁ་ཁ་རེད་དོ། བོད་དེ་རང་བཙན་ཡོད་པའི་རྒྱལ་ཁབ་རེད་དོ། འདི་སོང་ཙང་རྒྱ་ནག་གཞུང་གིས་ཧམ་བཤད་དང་མ་དྲང་བ་བྱེད་ཀྱི་འདུག་ཨ་ལབ་བྱས་གཞི་ནས་བསམ་བློ་འདི་འགྱུར་བ་འགྲོ་ཡ་ལ་དང་པོ་མཐོང་དགོས་ཀྱི་ཡོད་རེད། ཐོས་དགོས་ཀྱི་ཡོད་རེད། མ་མཐོང་བྱས་མ་ཐོས་ན་འགྱུར་བ་འགྲོ་གི་མ་རེད། མཐོང་བ་དང་ཐོས་པ་བཟོས་པ་ལ་ལས་འགུལ་སྤེལ་དགོས། འདི་ཡིན་དུས་ང་ལ་ང་གང་ས་དོང་ཚོ་ག་བ་ཡིན་ན་ཡང་སྤོབས་པ་ཐོག་བྱེད་ཀྱི་ཡོད། རྒྱ་ནག་གཞུང་གི་གནོན་ཤུགས་འོག་ལ་ང་ཚོ་ལ་ད་བེད་སྐོར་བོད་ནས་རྒྱ་ནག་འགྱུར་བ་བྱེད་དགོས་རེད། ཡིན་ན་ཡང་གཞོན་སྐྱེས་རང་གི་འགོ་ཁྲིད་བྱས་ལྷག་དཀར་རེད་བ། ང་ཚོ་གཞས་སྣ་འཁྲབ་སྟོན་བྱས་ཀྱི་འདུག་བ། འཛམ་གླིང་ཡོངས་ནང་ལ་ད་ཊོ་རོན་ཊོ་ལ་ཡོད་རེད། ནིའུ་ཡོག་ལ་ཡོད། རྡ་རམ་ས་ལ་རེད། ལྷ་ས་ལ་ཡོད་རེད། ཁྲེང་ཏུའུ་ལ་ཡོད་རེད། སྦེ་ལ་ཀུ་པི་ལ་ཡོད་རེད། ཨ་ནི་པེ་རིས་ལ་ཡོད་རེད་བ། མ་རེད་བས། ཁྱེད་ཚོ་ཐང་སྟེང་ཐོན་བྱས་གཞས་འཁྲབ་ཀྱི་འདུག་བ། ཏོག་ཙམ་རྗེས་ལུས་ཐེབས་ཏེ་ཡིན་ནའི་འཁྲབ་མཁན་ཡག་ཐག་ཆོད་འདུག་ཞེས་ཡིན། ཡིན་ན་ཡང་འཁྲབ་ཆས་ཞིག་འདུག་ད་ལྟ་གོས་ཅིག་ཡོད་རེད་བ། ག་ལ་གང་འཚམ་ཡར་རྒྱས་འགྲོ་འདུག་སྟེ་ཡིན་ན་ཡང་། བོད་ནང་བཞིན་ཊོ་རོན་ཊོ་ནང་བཞིན་ལ་སླེབས་མི་འདུག་ཟེར་ལ་ཡིན། ཏོག་ཙམ་ཕོག་སོང་བས། འདི་ཡིན་དུས་ཁ་ལ། ད་འདི་ང་ག་རེ་བྱས་ནས་དགའ་པོ་བྱེད་ཀྱི་འདུག་ཟེར་ན་འདི་ལ་འགོ་ཁྲིད་མཁན་ཡོད་མ་རེད། ཡོད་རེད་བ། བཀའ་བཏང་མཁན་ཡོད་མ་རེད། དང་དུ་བླངས་པའི་གཞོན་སྐྱེས་ཚོ། མི་རིགས་ཀྱི་ངོ་བོ་སྲུང་སྐྱོབ་ཆེད་དུ་རེད། དེ་ཡིན་ནའི་དགའ་སྤོབས་དངོས་ནས་བྱེད་དགོས་རེད། གང་ཟེར་ན་ང་སྲིད་སྐྱོང་བྱས་ཡོད་དུས་ཁ་ལ། གཟའ་མཇུག་སློབ་གྲྭ་ནས་ཕྱི་རྒྱལ་ཁག་པེ་རི་སི་ཡུ་རོབ་ཁག་མང་པོ་འགྲོ་དུས་ཁ་ལ་2011་12་འགྲོ་དུས་ཁ་ལ་རེད་བ། སྤྱི་མཐུན་ཚོགས་པ་ཁག་ལ་གཞས་སྣ་འཁྲབ་མཁན་སྤུ་གུ་ནང་ཡོད་མ་རེད། མང་ཆེ་ཨན་ཊི་མང་ང་ཡོད། ཨང་ཀལ་ཞེ་དྲག་ཡོད་མ་རེད། ག་ཚོད་ང་ཚོ་བོད་གཞུང་སློབ་གྲྭ་འཁྲབ་ཡོད་རེད་བ། འཁྲབ་ཡོད་དུས་བ་ལ་ཁོ་རང་ཚང་མ་དོན་བྱས་སོ་སོ་སྦྱངས་ཡོད་ཙང་དོན་ཁང་རྒན་ལགས་བཀའ་དྲིན་གྱིས་སྦྱངས་ཡོད་ཙང་ཨ་ནི་མང་འཁྲབ་ཁ་ཞིག་ཡོད་རེད་བ། ཉུང་ཉུང་ཅིག་ལ་ཡོད་མ་རེད། དེ་ནས་རིམ་པས་རིམ་པས་བྱས་བྱས་ཨན་ཊི་དེ་ཡོད་རེད་བ། ཨང་ཀལ་ད་སྡུག་ག་རེད་ད། ཨན་ཊི་ཡག་ག་རེད་ད། ཡང་དང་པོ་གའི་ཞོར་ད་དེ་འདི་གི་འགན་འཁྱེར་བྱས་ག་ལེ་ག་ལེ་གཟའ་མཇུག་སློབ་གྲྭ་བྱས་དེ་ནས་སྤུ་གུ་ལ་ཡོད་རེད་བ། བསླབ་ཡག་འགོ་བཙུགས་སོང་བ། སྤུ་གུ་བསླབ་ཡག་འགོ་བཙུགས་དུས་ག་ལ་ད་ང་ཚོ་ག་དུས་ཡིན་ནའི་ང་འདི་ལབ་སྡོད་ཀྱི་ཡོད། ད་གཟའ་མཇུག་སློབ་གྲྭ་གལ་ཆེན་པོ་རེད་ད། སྤུ་གུ་བཏང་དགོས་རེད་ད་ལབ་ཡོང་དུས་ག་ལ་ཕ་མ་ཚོ་གི་སྤུ་གུ་དེ་ཡོད་རེད་བ། ཞོགས་ཀས་ལངས་རོགས་མ་བྱེད། འགྲོ་རོགས་མ་བྱེད། ཡོད་རེད་བ། ཨེམ་ཆི་གི་སབ་ང་ཚ་སོ་ཀོ་ཀོ་ཀོ་ནང་བཞིན་གྱི་ལྐོག་ནས་འཐེན་ནས་གཟའ་མཇུག་སློབ་གྲྭ་ཁྲིད་དགོས་ཀྱི་འདུག་བ། རེད་པས་མ་རེད་པས། དེ་འདྲས་བྱུང་རེད། ག་དུས་ནས་ཕ་མ་ལ་བསྟོད་ར་བཏང་གི་ཡོད། དགེ་རྒན་ལ་བསྟོད་ར་བཏང་གི་ཡོད། ལས་བྱེད་ལ་བསྟོད་ར་དཔེ་ཡག་པོ་རེད་ཟེར་ལབ་བསྡད་ཡོད། ད་ལྷག་དཀར་དར་བྱས། ད་ག་རེ་བྱེད་དགོས་ལབ་པས། སྤུ་གུ་ཞོགས་ཀས་སྔ་པོ་ཡར་ལངས་པ་དང་ཕ་མ་ལ་གཟའ་མཇུག་སློབ་གྲྭ་འགྲོ་དགོས་རེད་ད། ང་གཞས་སྦྱང་ག་འགྲོ་དགོས་ཡོད། གཞས་བཏང་ག་འགྲོ་དགོས་ཡོད། སྤུ་གུ་གི་ཕ་མ་འཐེན་འགྲོ་དགོས་རེད་ད། ད་ད་ཚོ་ཕ་མ་ཚོ་ཟེར་གི་འདུག་ས། ཅག་ཟིག་ག་ལ་ཟེར་ཡོད་རེད། སྤུ་གུ་དེ་གས་དཀོན་མཆོག་གསུམ་ཕྱུ་པ་མང་ང་ཞིག་ཉོ་དགོས་འདུག་འོ་ཕྱུ་པ་མང་ང་ཞིག་ཉོ་དགོས་འདུག་སྤུ་གུ་ནི་ལོ་རེ་རེ་ཚར་ཡོང་གི་འདུག་ད་སྙིང་ཉོ་རྒྱུ་ཆུང་རུ་འགྲོ་ཤག་ད་དཀོན་མཆོག་གསུམ་ཧང་གོ་དེ་ཆེ་ཙམ་ཉོས་ཡོད་རེད་བ། འོ་ཕྱུ་དེ་ཆེ་ཙམ་ལོ་4་འདང་ཡག་ཉོས་ན་མ་གཏོགས་གཅིག་པས་ལྷུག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 ་ཉོས་ན་མ་གཏོགས་རེད་བ། ང་ཚོ་ལ་བེད་ཁོ་ར་ཡུ་རོ་ད་བེད་རྫོགས་འགྲོ་ས་རེད་ཟེར་ལབ་བྱས་ཡོད་རེད་བ། ད་སྤུ་གུ་གི་ཕ་མ་འཐེན་ཡ། ཕ་མ་གཟའ་མཇུག་སློབ་གྲྭ་འགྲོ་དགོས་ལབ་ཡ་ཆགས་ཡ་དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན། དོ་དབྱིངས་ཟེར་གི་འདུག་བ། ང་རང་ཚོ་རིག་གཞུང་ལ་དོ་སྣང་དང་དབྱིངས་སླེབས་པ་དེ་རང་བཞིན་གྱི་རེད་ད། དེ་སོང་ཙང་མང་པོ་ཅིག་ཟེར་གི་འདུག་བོད་པའི་གི་རྩ་དོན་དེ་ཉམས་ཡོད་རེད་ལབ་དུས་ག་ལ་ཉམས་ཡོད་མ་རེད་ད་ཟེར་ལབ་གི་ཡོད། ང་ཚོ་ཕ་མ་སྐབས་ལ་ཡི་གེ་ཤེས་ཀྱི་ཡོད་མ་རེད། རེད་བ། ཕྱི་རྒྱལ་སྐད་ཤེས་ཀྱི་ཡོད་མ་རེད། ཡིན་ན་ཡང་ཁོ་རང་ཚོ་དཀའ་ལས་རྒྱབ་བྱས་གང་ལྟར་མ་ལྟར་གོང་ས་མཆོག་གི་དབུ་ཁྲིད་འོག་ལ་བོད་མིའི་སྒྲིག་འཛུགས་ལྷ་ཐ་ཐ་བཙུགས་པ་རེད། གཞིས་ཆགས་བཙུགས་པ་རེད། དགོན་པ་བརྒྱབ་པ་རེད། སློབ་གྲྭ་བཙུགས་པ་རེད། ལྷ་ཐ་ཐ་བཟོས་བཞག་ད་ང་ཚོའི་སྐབས་ལ་སླེབས་ཡོང་དུས་ཁ་ལ་ང་ཚོ་དང་པོ་ལ་ལ་རེད་བ། ད་ང་ཚོ་ལོ་རིམ་དེ་སུ་རེད་ལབ་པས། རྒྱ་གར་སློབ་གྲྭ་འཚར་ལོངས་བྱས་ཡོང་དུས་ཁ་ལ། ཐུགས་སྤྲོ་ཞིག་བཏང་བ་དང་ལམ་སང་དགོང་དག་ཧིན་དི་གཞས་ བཏང་བྱས་འཁྲབ་རྐྱང་རེད་མ་གཏོགས་རེད་བ་ཡ། ཨིན་ཇི་གཞས་རྙིང་པ་འཁྲབ་རྐྱང་རེད་མ་གཏོགས་བོད་གཞས་དང་བོད་ཡིག་འཇམ་དབྱངས་སྦྱོར་ཡོད་མ་རེད། ད་དེ་དུས་སྒང་ལ་ཟློས་གར་དགེ་རྒན་དེ་འདྲས་དང་ཟློས་གར་དབྱིངས་ཡོད་མཁན་འགའ་ཤས་ཨུ་ཚུགས་བརྒྱབ་བྱས་ཡོད་རེད་བ། སྒོར་གཞས་འཁྲབ་དགོས་རེད་ད། སྒོར་གཞས་འཁྲབ་དགོས་རེད་ད་ལབ་ནས་ཆུ་ཚོད་12རྗེས་ལ་གཅིག་གཉིས་མ་གཏོགས་སླེབས་ཀྱི་མ་རེད། ད་དང་ཚོ་ག་རེ་ཆགས་ཏེ། བོ་ལི་ཝུཌ་ཕར་གཡུག་ཧོ་ལི་ཝུཌ་ཕར་གཡུག་རེད་བ་ཡ། དང་ཤོས་སྒོར་གཞས་རེད་བ་ཡ། ཨིན་ཇི་གཞས་གཅིག་དང་འཁྲབ་ཡ་རག་གི་མི་འདུག་བ། ད་འདི་ག་རེ་སྟོན་གྱི་ཡོད་རེད་ཟེར་ན། ང་རང་ཚོ་མི་མང་ལ་ནུས་སྟོབས་ཡོད་པ་དེ། དམིགས་བསལ་མི་རབས་གསུམ་པ་གཞོན་སྐྱེས་ཚོ་ལ་བསམ་བློ་འཁོར་གྱི་ཡོད་པ་དེ། འདི་དངོས་གནས་ང་ཚོ་སྤོབས་པ་བྱེད་དགོས་རེད་ད། ག་དུས་ནས་གཅིག་མི་འདུག་གཉིས་མི་འདུག་གསུམ་མི་འདུག་ཟེར་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་གཞོན་སྐྱེས་རང་ལ་སྤྲད་པ་ཡིན་ན་གཞོན་སྐྱེས་ཚོ་ལ་དངོས་གནས་རེད། ཆོལ་ཁ་ཆོས་བརྒྱུད་ཡོད་རེད་བ། འདི་གི་དབྱེ་འབྱེད་མེད་པ། བོད་པ་ཡིན། རྩམ་པ་ཟ་མཁན་ཡིན། གངས་ཅན་པ་ཡིན། ང་ཚོ་རྩ་དོན་ཆེད་དུ་བྱེད་ཀྱི་ཡིན། རིག་གཞུང་ཆེད་དུ་བྱེད་ཀྱི་ཡིན་ལབ་བྱས་ད་ཁ་ཁ་ད་བཟོས་ཡོང་གི་འདུག་བ། འདི་ངས་ལབ་ཀྱི་ཡོད། Bottom up revolution རེད་ད། གྱེན་ལངས་ཆེན་པོ་ཞེ་པོ་ཅིག་རེད་ད་དེ། དེ་སོང་ཙང་ཧྥ་རན་སི་ཁྱེད་རང་ཚོ་ལྷག་དཀར་ག་འདྲས་འཁྲབ་འདུག་ལྟ་གི་ཡིན་ད། ག་ཚོད་ཡར་རྒྱས་འགྲོ་ལྟ་གི་ཡིན་ད་མོ། ད་དེ་ནས་ད་ལྟ་ང་ལ་ཁ་སང་བརྗོད་གཞི་མང་པོ་ཞེ་པོ་ཅིག་སྤྲད་ཤག་ཐུགས་ཀྱི་དམ་བཅའ་བཞི་རེད་པས། གོང་ས་མཆོག་གི་ཉེ་ཆར་མཇལ་འཛོམས་གནང་པའི་ཕྱག་དེབ། དེ་ནས་བཟང་སྤྱོད། ཨ་ནི་གཞོན་སྐྱེས་ཤེས་ཡོན་དོ་སྣང་ག་རེ་བྱེད་དགོས་རེད་ཟེར་ན་ཅིག་བེད་ཁོ་ར་དོན་ཚན་བཞི་ཐམ་པ་འདུག་དོན་ཚན་བཞི་ཐམ་པ་བཤད་བསྡད་པ་ཡིན་ན་ཁྱེད་རང་ཚོ་དགོང་དག་ཆུ་ཚོད་12པོ་དང་ལྷག་གི་རེད་ད། ཡིན་ནའི་ང་སྙིང་བསྡུས་བཤད་ཆོག་པ་བྱེད་རེད་བ། ཐུགས་ཀྱི་དམ་བཅའ་བཞི་ཟེར་དུས་སྒང་ལ་ག་རེ་ཟེར་དགོས་རེད་ཟེར་ན། གོང་ས་མཆོག་ནས་དགོངས་པ་མང་པོ་བཞེས་བྱས་རེད་ད། འཛམ་གླིང་ཡོངས་ལ་ཕེབས་བྱས་ལོ་དང་ལོ་ལོ་དང་ལོ་ལོ་དང་ལོ་ལོ་དང་དཔྱད་པ་གནང་བྱས། ཨ་ནི་ག་རེ་གསུངས་རེད་ཟེར་ན། མི་ཡིན་པའི་ཆ་ནས་བྱམས་སྙིང་རྗེ་ཟེར་དེ་དཔེ་གལ་ཆེན་པོ་རེད་ཤག་བྱམས་སྙིང་རྗེ་ཟེར་མཁན་དེ་གིས་ནང་མི་རེད། སྤྱི་ཚོགས་རེད། ལུང་པ་རེད། འཛམ་གླིང་ལ་ཞི་བདེ་ཡོང་བ་ལ་དང་པོ་གཙོ་བོ་སོ་སོ་བདེ་བ་ཐོབ་ཡ་ལ་དགའ་བ་ཡོང་ཡ་ལ་ཕན་གྱི་འདུག་འདི་སོང་ཙང་བྱམས་སྙིང་རྗེ་ཟེར་དེ་དཔེ་གལ་ཆེན་པོ་རེད། མི་ཡིན་པའི་ཆ་ནས་རེད་ད། སོ་སོ་ལ་ཕན་པ་གཞན་ལ་ཕན་པ། གཉིས་པ་དེ་ག་རེ་ཟེར་ན། ནང་པ་ཡིན་པའི་ཆ་ནས་གོང་ས་མཆོག་གི་དགོངས་པ་ལ་ཆོས་ལུགས་མཐུན་སྒྲིལ་དེ་དཔེ་གལ་ཆེན་པོ་རེད་ཤག་དམིགས་བསལ་འཛམ་གླིང་ཡོངས་ནང་ལ་ཡུ་རོབ་ནང་ལ་སྔོན་མ་དམག་མང་པོ་ཞེ་པོ་ཅིག་ཆོས་ལུགས་གཞི་བཞག་པའི་ཐོག་ནས་ཆོས་གཞི་དང་དམག་ཞེ་པོ་རྒྱག་ཡོད། འདི་སོང་ཙང་ཆོས་ལུགས་མཐུན་སྒྲིལ་དེ་བྱས་པ་ལ་གོང་ས་མཆོག་ནང་པ་ཡིན་ནས་ཡང་ཁ་ཆེ། ཡེ་ཤུ། ཇུ་ཝིཤ། ག་རེ་ཡིན་པ་ཡིན་ནས་ཡང་ཚང་མ་ལ་འབྲེལ་བ་གནང་བྱས་ཚང་མའི་གི་དགོངས་པ་ལ་བཅར་བྱས་གུས་ཞབས་ཞུས་བྱས་ཆོས་ལུགས་མཐུན་སྒྲིལ་ཐོག་ནས། ད་འདི་བྱས་པ་ཡིན་ན་འཛམ་གླིང་ཡོངས་ནང་ལ་ཞི་བདེ་ཡོང་ཡ་ལ་ཕན་ས་རེད། བྱས་བྱས་གོང་ས་མཆོག་ནང་བཞིན་འདུག་བ། ཁ་ཆེ་གི་དགོན་པ་ལ་ཕེབས་མཁན། ཡེ་ཤུ་དགོན་པ་ལ་ཕེབས་མཁན། ཇུ་ཝིཤ་དགོན་པ་ལ་ཕེབས་མཁན། ཇེན་དགོན་པ་ལ་ཕེབས་མཁན། ཆོས་ལུགས་ཁག་ཚང་མའི་གི་འགོ་ཁྲིད་ཚང་མ་མཉམ་དུ་འཆམ་པོ་ཡོད་མཁན་མི་དཀོན་ཤོས་ཅིག་རེད། སྔོན་མ་མཉམ་འབྲེལ་རྒྱལ་ཚོགས་ཐོག་ནས་ཡིན་པ་ཡིན་ནས་ཡང་ཆོས་ལུགས་ཀྱི་གྲོས་ཚོགས་ལ་བཙུགས་པ་རེད། འདིའི་ནང་གི་དབུ་འབྱེད་ནང་གི་ཚོགས་མི་དང་ཤོས་གོང་ས་མཆོག་ཆགས་ཡོད། ད་རྗེས་སུ་མཉམ་འབྲེལ་རྒྱལ་ཚོགས་ཆབ་སྲིད་ལ་བསྒྱུར་བྱས་འདི་གི་ཆོས་ལུགས་ཀྱི་གྲོས་ཚོགས་འདི་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲོས་ཚོགས་འདི་ཚོགས་ཀྱི་ཡོད་རེད་དེ། སྐབས་སྐབས་གོང་ས་མཆོག་གདན་འདྲེན་ཞུས་མ་ཐུབ་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་གོང་ས་མཆོག་གི་དགོངས་པ་འདི་གིས་འཛམ་གླིང་ཡོངས་ལ་ཁྱབ་ཐུབ་པ་རེད། ད་གསུམ་པ་འདི་གོང་ས་མཆོག་ག་རེ་གསུངས་པ་རེད་ཟེར་ན། བོད་པ་ཡིན་པའི་ཆ་ནས། ཆོས་རིག་གཞུང་སྐད་ཡིག་ནི་གལ་ཆེན་པོ་ཞེ་དྲག་ཡིན། ང་ཚོའི་བོད་པའི་གི་སྲོལ་རྒྱུན་དཔལ་ཡོན་འདི་ག་རེ་ཡིན་ཟེར་ན། བྱམས་སྙིང་རྗེ་གཞི་བཞག་པའི་ཐོག་ནས་རིག་གཞུང་ཅིག་ཡིན། འདི་ང་ཚོ་སྲུང་སྐྱོབ་བྱེད་དགོས་ཀྱི་འདུག་གོང་འཕེལ་གཏང་དགོས་ཀྱི་འདུག་འདི་ང་ཚོ་ལ་ཕན་གྱི་རེད། འཛམ་གླིང་ལ་ཕན་གྱི་རེད་ཟེར་འདི་རེད། ད་གསུམ་འདི་མཁྱེན་སོང་ཨ། བཞི་པ་འདི་ག་རེ་ཟེར་ན། ད་རྒྱ་གར་གྱི་སྲོལ་རྒྱུན་གྱི་ལྟ་གྲུབ་ཡང་དེ་བྱམས་སྙིང་རྗེ་རེད། ནཱ་ལེནྡྲ་གཞི་བཞག་པའི་ཐོག་ནས་ད་འདི་འཛམ་གླིང་ཡོངས་ལ་ག་འདྲས་དར་སྤེལ་བྱེད་དགོས་རེད་ཟེར། ད་འདི་བཞི་རེད། འགྲིག་སོང་ཨ་ལ། ཐུགས་ཀྱི་དམ་བཅའ་བཞི། ད་དེ་ནས་ད་འདི་ག་རེ་གསུང་གི་འདུག་ཟེར་ན། གཉིས་པ་འདི་འདིར་ད་གོང་ས་མཆོག་གི་ཉེ་ཆར་ཕྱག་དེབ། Voice for the Voiceless། འདི་ཡིན་གཅིག་མིན་གཅིག་ཚང་མས་ཀྱི་ཉོ་རོགས་གནང་ཟེར་གྱི་ངས་འབོད་སྐུལ་ཞུ་གི་ཡོད། ད་ལྟ་བར་དུ་ཉོས་ཚར་མཁན་ག་ཚོད་ཡོད། ལག་པ་ཞིག་བརྐྱངས་གནང་དང་། ཨོ་ཉུང་ཉུང་རེད་འདུག་ད། བརྒྱ་ཆ་བརྩིས་པ་ཡིན་ན་བརྒྱ་ཆ་15། བརྒྱ་ཆ་20་ལས་མི་འདུག་ད། རྒྱབ་ལོགས་ལག་པ་བརྐྱངས་དང་ག་ཚོད་ཉོས་ཡོད། ད་གོང་ས་མཆོག་ཕྱག་དེབ་ཉོས་བཞག་པ། ཨོ་ཁེ། ད་གཞི་ནས་ཡར་རྒྱས་འགྲོ། བརྒྱ་ཆ་25་ཆགས། བརྒྱ་ཆ་30། ད་ལག་པ་བརྐྱང་མཁན་ཚང་མ་པར་ཡག་པོ་རྒྱག་ལ་ནང་ལ་ལྟ་རོགས་བྱ་ཡོད། ད་ནས་དངོས་གནས་རང་ཡང་ལག་པ་བརྐྱང་མཁན་མང་པོ་མང་པོ་འདུག་ཐུབ་བསྟན་ལགས་ཁོ་སྐྱོར་རོགས་གནང་། ད་དེ་གི་ཉོས་ཟེར་བ་རྒྱུ་མཚན་གང་ཡིན་ཟེར་ན། གོང་ས་མཆོག་གི་ཕྱག་དེབ་འདི། ཕྱག་དེབ་འདི་ཐོན་པ་དང་ང་ལམ་སང་མར་ཐོན་བྱས་ཚང་མས་ཉོ་དགོས་རེད་ཟེར་ནས་འབོད་སྐུལ་ཞུས་པ་ཡིན། གང་ཟེར་ཕྱོགས་གཅིག་ནས་ཆབ་སྲིད་དང་འབྲེལ་བའི་ཐོག་ནས། བོད་པའི་གི་རྩ་དོན་དང་འབྲེལ་བའི་ཐོག་ནས་དེབ་དང་པོ་ཆགས་དགོས་ཟེར་ཞུས་ན་འགྲིག་གི་རེད། ད་སྔོན་མ་ངེད་ཀྱི་ང་ཚ་ངེད་ཀྱི་མི་མང་དང་ངེད་ཀྱི་ལུང་པ་ཟེར་གྱི་ཡོད་ཡོད་རེད། ད་ངེད་ཀྱི་ཡུལ་ཟེར་གྱི་དེབ་ཡོད་རེད། ད་དེ་གོང་ས་མཆོག་གི་རྣམ་ཐར་རེད་བ། ལོ་རྒྱུས་ཆགས་བསྡད་ཡོད། ད་ལན་དེ་ག་རེ་རེད་ཟེར་ན། རྒྱ་ནག་དང་བོད་བར་ལ་བོད་རྒྱ་འབྲེལ་མོལ་ཐོག་ནས། གནད་དོན་ག་རེ་ག་རེ་བྱུང་ཡོད་རེད། གོང་ས་མཆོག་ནས་འབད་བརྩོན་ག་རེ་ག་རེ་གནང་ཡོད་རེད། དེ་གའི་ཆ་ཚང་བཀོད་ཡོད། ཤོག་ལྷེ་གི་150་ཐུང་ཐུང་ཅིག་ལས་ཡོད་མ་རེད། ད་ངས་ཕ་མ་ཚོ་ཉོས་ལབ་དགོས་རྒྱུ་མཚན་གང་ཡིན་ཟེར་ན། ད་ཧྥ་རན་ཆི་སྐད་ལ་ཐོན་ཡོད་རེད། ཇར་མན་སྐད་ལ་ཐོན་ཡོད་རེད། སྤེ་ནིཤ་སྐད་ལ་ཐོན་ཡོད་རེད། ལབ་དགོས་རྒྱུ་མཚན་གང་ཡིན་ཟེར་ན། དམིགས་བསལ་སྤུ་གུ་ཚོ་ལ། ད་ལྟ་ཁོ་རང་ཚོ་རིག་གཞུང་དང་གཞས་སྣ་འཁྲབ་ཡག་དང་བཏང་ཡག་ལ་དོ་སྣང་བྱེད་ཀྱི་འདུག་ཨ། དེབ་འདི་ཀློག་པ་ཡིན་ན། གོང་ས་མཆོག་གི་སྐུ་ལས་ག་འདྲས་ཤིག་བསྐྱོན་འདུག་ལོ་རྒྱུས་ཐོག་ནས་རེད་ད། ད་འདི་གསལ་པོ་ཞེ་དྲག་ཆགས་ཀྱི་རེད། བོད་རྒྱ་འབྲེལ་མོལ་ཡོང་ཡག་བོད་དོན་སེལ་ཡག་དོན་དག་ལ་ག་རེ་ག་རེ་ག་རེ་གནང་འདུག་འབད་བརྩོན་ག་རེ་གནང་འདུག་ཆ་ཚང་གསལ་པོ་ཐོན་ཡོང་གི་རེད། ཨ་ནི་ཁྱེད་རང་ཚོ་སྤུ་གུ་ཚོ་སློབ་གྲྭ་འགྲོ་གི་ཡོད་ཙང་སློབ་གྲྭ་ལ་ཡིན་གཅིག་མིན་གཅིག་ཤོག་ལྷེ་གཉིས་བྱས་པ་ཤོག་ལྷེ་10་བྱས་པ་ཤོག་ལྷེ་20་རྩོམ་མང་པོ་བྲིས་དགོས་ཀྱི་རེད་སྤུ་གུ་ཚོ་གིས། དེབ་འདི་གཞི་བཞག་པའི་ཐོག་ནས་དེབ་འདི་ཀློག་ཁྱེད་རང་རྩོམ་བྲིས་ལབ་པ་ཡིན་ན། ཁོ་རང་སློབ་གྲྭ་ལ་ཡིན་ན་ཡང་རྩོམ་བྲིས་ཡ་ལ་ཕན་གྱི་རེད། སྤུ་གུ་ཚོ་ལ་ཡང་སློབ་སྦྱོང་རག་ཡོང་གི་རེད། འདི་སོང་ཙང་མི་རབས་གསུམ་པ་ཚོ་ལ་ཡིན་གཅིག་མིན་གཅིག་དེབ་འདི་ཀློག་དགོས་རེད་ཅེས་ཞུ་ཡ་ཡིན། ད་འདིའི་ནང་ལ་གནད་དོན་མང་པོ་ཞེ་དྲག་ཡོད་རེད། བོད་རྒྱ་འབྲེལ་མོལ་ད་འདི་ངས་ཆ་ཚང་ཞུ་མ་དགོས་པ་བྱས། ད་ངས་ད་རིང་ཞུ་ཡ་གཙོ་བོ་འདི་འདི་ཞུ་དགོས་མེད་ན་བསམ་སོང་། ད་བོད་ཀྱི་གནད་དོན་དེ་ག་པར་སླེབས་ཡོད་རེད་ཟེར་ཡ་ཞིག་འདུག་ཨ། འཛམ་གླིང་ནང་ལ། ད་དེ་ངས་བཤད་ན་ལན་པོ་བཟོ་འདྲ་པོ་ཞིག་མི་འདུག་སྟེ། སྔོན་མ་གང་ས་2004་ལོ་ལ་ངས་བཀའ་ཤག་ལ་ང་རང་གི་བསམ་ཚུལ་ཞིག་ཕུལ་རེད། བསམ་ཚུལ་དེ་བོད་2020་ལབ་བྱས། ད་དེ་ནང་ཡོངས་གྲགས་ག་རེ་བཤད་དགོས་རེད་ཟེར་ན། མང་ཆེ་གིས། ཨོ་ཁྱེད་རང་གིས་རྒྱ་བལ་འབྲུག་གསུམ་ལ་ཡོད་པའི་བོད་པ་དང་ཕྱི་རྒྱལ་ལ་ཡོད་པའི་བོད་པ་བརྒྱ་ཆ་50་50་ཆགས་ཀྱི་རེད་ལབ་ཤག་ངས་2004་ལོ་ལ་ལབ་པ་རེད་ད། ད་དེ་ང་གྲོས་ཚོགས་ནས་སྐད་ཆ་དྲིས་པ་ཚང་མ་དྲིས་པ་རེད། 2020་ནང་ལ་ང་ཚོ་མི་འབོར་ཞིབ་བཤེར་བྱས་པའི་སྐབས་ལ་གྲངས་ཀ་དེ་རྩིས་ཡོང་དུས་སྐབས་ལ་ཏག་ཏག་ཧོ་ར། རྒྱ་བལ་འབྲུག་གསུམ་ལ་སྟོང་ཕྲག་75། ཕྱི་རྒྱལ་ཁག་ལ་ཡོད་པའི་སྟོང་ཕྲག་75་ཏག་ཏག་བརྒྱ་ཆ་50་50་ཆགས་པ་རེད། འདི་ཡོང་དུས་སྒང་ལ་ད་ངས་དངོས་གཞི་ལབ་ན་ལན་པོ་འདྲ་བོ་ཅིག་ཡོང་གི་མ་རེད། ངས་བཤད་བྱས་པ་ཐིག་པ་རེད་ད། ད་དེ་ནས་ངས་གཞན་དག་ཅིག་ག་རེ་ཤོད་ཟེར་ན་གྲོས་ཚོགས་ནང་ལ་རེད་ད། ད་དམག་འཁྲུག་འཛམ་གླིང་ནང་ལ་དམག་འཁྲུག་མང་པོ་ཡོང་ཡག་གི་དུས་སླེབས་ཡོང་གི་འདུག་ད། ལོ་10་20་ནང་ལ་འཛམ་གླིང་ནང་ལ་དམག་འཁྲུག་མང་པོ་ཡོང་གི་རེད། ངས་དེ་ཞུས་བསྡད་པ་ཡིན། དེ་དུས་སྐབས་ངས་གྲོས་ཚོགས་ནང་ལ་ག་རེ་བཤད་པ་ཡིན་ཟེར་ན། དམག་ཡོང་དང་མ་ཡོང་དེ་ག་འདྲས་ཧ་གོ་གི་འདུག་ཟེར་ན། དང་པོ་ལུང་པ་དེ་ཕྱུག་པོ་ཆགས་ཀྱི་འདུག་ཕྱུག་པོ་ཆགས་ཚར་བའི་ཤུལ་ལ་རྒྱུ་དེ་སྲུང་སྐྱོབ་བྱེད་ཡ་དོན་དག་ལ་གོ་ལག་ཆ་ཉོ་གི་འདུག་གོ་ལག་ཆ་ཉོས་ཚར་བའི་གཞུག་གུ་ལ། ཨོ་ང་ལས་ཁྱོད་ཕྱུག་ག་རེད་ཤག་ཁྱོད་ལས་ང་ཕྱུག་ག་རེད་ཤག་ལབ་ནས་ཁྱོད་ཀྱི་ས་དེ་ངས་ཟ་དགོས་འདུག་ངའི་ས་དེ་ཁྱོད་འཕྲོག་ག་ཡོང་གི་འདུག་ལབ་ནས་དམག་རྒྱག་གི་འདུག་བ། ཡུ་རོབ་ལ་ད་ག་རང་རེད། ཡུ་རོབ་ནང་སྔོན་མ་མི་སེར་སྤེལ་ཡུལ་ལམ་ལུགས་ཆགས་ཡོང་དུས་ཧྥ་རན་སི་གི་ལུང་པ་མང་པོ་ཞེ་པོ་ཅིག་འཇུས་པ་རེད། ཨིན་ཇི་གི་ལུང་པ་མང་པོ་ཞེ་པོ་འཇུས་པ་རེད། འཇར་མ་ནི་གི་འཇུས་པ་རེད། པོར་ཅུ་གལ་གི་འཇུས་པ་རེད། སི་པེན་གི་འཇུས་པ་རེད། ད་ཁོ་ཚོ་འཇུས་འཇུས་འཇུས་བྱས་ཁོ་ཚོ་ཕྱུག་པོ་ཆགས་ཡོང་དུས་སྒང་ལ། ད་ང་ཚོ་ཕྱུག་པོ་ཡོད། གྲུ་གཟིངས་མང་རུ་བཏང་དགོས་ཀྱི་འདུག་མེ་མདའ་མང་ང་ཉོ་དགོས་འདུག་གོ་ལག་ཆ་མང་ང་ཉོ་དགོས་འདུག་ལ་ཕྱུག་པོ་ཆགས། རྗེས་ལ་ཡུ་རོབ་ནང་ལ་ལོ་30་དམག་བརྒྱབ། དམག་ཆེན་དང་པོ་དམག་བརྒྱབ། དམག་ཆེན་གཉིས་པ་དམག་བརྒྱབ། ད་ཚོ་གོ་ལག་ཆ་མང་ཐག་ཆོད་བྱས། དམག་སྤྱི་ཚང་མ་གོ་ལག་ཆ་ཡོད་ན་བེད་སྤྱོད་བཏང་དགོས་རེད། ང་དམག་བརྒྱབ་པ་ཡིན་ན་ང་དམག་སྤྱི་ཡིན་ཚར་བའི་གཞུག་ལ་དམག་བརྒྱབ་ན་བྱས་རྗེས་སྟོན་ཡ་རེད། ཞི་བདེ་སྐབས་ལ་དམག་སྤྱི་བྱས་པ་བྱས་རྗེས་གང་སྟོན་ཡ་ཡོད་མ་རེད། ད་དེ་ནས་འགྱུར་བ་ཕྱིན་བྱས་ངས་འདི་དུས་ག་ལ་ཡིན་ཟེར་ན། ཁ་ཆེ་ལུང་པ་ལ་རྡོ་སྣུམ་རྙེད་བྱས་ཕྱུག་པོ་ཞེ་པོ་ཆགས་ཀྱི་འདུག་ད་ཕྱུག་པོ་ཆགས་ཡོད་ཙང་ད་ང་སྲུང་སྐྱོབ་བྱེད་དགོས་འདུག་ལབ་བྱས། ཨ་ནི་གོ་ལག་ཆ་ཉོ་ཡ་འགོ་བཙུགས། གོ་ལག་ཆ་ཉོས་ཡོང་དུས་སྒང་ལ་དངོས་གནས་བྱས་ན་རེད་ད། Ottoman Empire ལབ་བྱས་ཏུར་ཀིའི་འོག་ལ་ཁ་ཆེ་ལུང་པ་ཚང་མ་གཅིག་བྱས་ནས་བསྡད་དེ། ལོ་400་རིང་ག་གཅིག་བྱས་བསྡད་པ་རེད་ད། ཁོ་ཚོ་རྡོ་སྣུམ་རྙེད་ཚར་བའི་གཞུག་གུ་ལ་ཨ་ནི་གོ་ལག་ཆ་ཉོས་འགོ་བཙུགས་ཚར་བའི་གཞུག་གུ་ལ་ཁ་ཆེ་ལུང་པ་གཅིག་ཡོད་རྒྱུ་དེ་རྦད་ཁོ་རང་ལུང་པ་10་15་20་འཐོར་རེད། ག་རེ་འཐོར་རེད་ཟེར་ན། ཨོ་ང་ཁ་ཁ་ཡིན། ང་ཁྱོད་ཚོ་ཁ་ཆེ་རེད་ལ་མ་རེད། ང་ཤི་ཡ་ཡིན། ང་སུ་ནི་ཡིན། ཨ་ནི་ཤི་ཡ་སུ་ནི་ནང་ནས་ང་ཡང་མི་རིགས་ཁ་ཁ་ཡིན་ཟེར་ལ་ཅིག་ལུང་པ་ཕར་འཐོར། ཨ་ནི་ནང་འཁྲུག་རྒྱག་འགོ་བཙུགས། ད་ཕྱིས་སུ་ག་རེ་ཆགས་པ་རེད་ཟེར་ན་ཨེ་ཤི་ཡ་ལ། ཨེ་ཤི་ཡ་ཡང་དཔལ་འབྱོར་ཕྱུག་རུ་འགྲོ་གི་ཡོད་རེད། ད་ཨེ་ཤི་ཡ་ནང་ལ་ལག་ཆ་བཟོ་ཡག་དང་ལག་ཆ་ཉོ་མཁན་ཁ་ཆེ་ལུང་པ་ལས་མང་ཤོས་ཨེ་ཤི་ཡ་ལུང་པ་ཉོ་གི་ཡོད་རེད། ཨེ་ཤི་ཡ་ལུང་པ་བཟོ་གི་ཡོད་རེད་ད། གཙོ་བོ་རྒྱ་ནག་འགོ་ཁྲིད་བྱས། ད་ག་རེ་བྱེད་དགོས་རེད། ཨེ་ཤ་ཡ་ལ་དཔལ་འབྱོར་ཡར་རྒྱས་འགྲོ་དགོས་རེད། ཨ་ནི་དཔལ་འབྱོར་ཡར་རྒྱས་འགྲོ་དགོས་སྲུང་སྐྱོབ་བྱས་དོན་དག་ལ་ད་གོ་ལག་ཆ་ཉོས་བྱས་བཟོ་མཁན་ཆེ་ཤོས་ཨེ་ཤ་ཡ་རེད། ཉོ་མཁན་ཆེ་ཤོས་ཨེ་ཤ་ཡ་རེད། ད་དམག་རྒྱག་ཡ་དེ་རང་བཞིན་ཆགས་བསྡད་ཀྱི་འདུག་ད་འཛམ་གླིང་འཁྲུག་པོ་འདོད་མི་འདུག་པས། ལ། འཛམ་གླིང་འཁྲུག་ཆ་དེ་བོ་འདོད་མི་འདུག་པས། ད་ད་ལྟ་ཟེར་གི་འདུག་མང་པོ་ཅིག་ཨོ་ད་ཨ་རིའི་སྲིད་འཛིན་ཊྲམ་སླེབས་བྱས་འཁྲུག་པོ་ཆགས་སོང་ལབ་གི་འདུག་ཡང་། ཡ་ལ་ཨ་རི་ལ་བཙུགས་གི་འདུག་ད། ལག་ཆ་དང་པོ་སོ་སོ་ཉོས་བསྡད་ཡོད་པ། ཡིན་ན་ཡང་། ད་འདི་ཡོང་དུས་བ་ལ་ངས་གཙོ་བོ་ཞུ་ཡ་ག་རེ་ཡིན་ཟེར་ན། ད་1989་90་ལོ་ལ་རེད། ད་ཨུ་རུ་སུ་ཁ་འཐོར་བྱས། འབར་ལིན་མར་ཟག་བྱས། མང་གཙོ་འཕེལ་རྒྱས་བྱས། ཞི་བདེ་འཕེལ་རྒྱས་བྱས། འགྲོ་བ་མིའི་ཐོབ་ཐང་ཡར་རྒྱས་འགྲོ། འགྲོ་བའི་སྐབས་ལ་འདི་གི་རྦ་རླབས་ལ་ང་ཚོ་ཞོན་ནས་འགྲོ་བ་རེད། ང་ཚོ་ཡི་ཞི་བདེ་ཡིན་ཟེར་གོ། ང་ཚོ་ཡི་མང་གཙོ་ཡིན་ཟེར་གོ། ང་ཚོ་ཡི་འགྲོ་བ་མིའི་ཐོབ་ཐང་ཡིན་ཟེར་གོ། ང་ཚོ་ཡི་ཁོར་ཡུག་སྲུང་སྐྱོབ་ཡིན་ཟེར་གོ། ད་རྦ་རླབས་འདི་འགྲོ་བའི་སྐབས་ལ་ནི་བོད་པ་ང་ཚོས་འདི་ཡིན་ཟེར་དུས་ག་ལ་རང་བཞིན་གྱི་རྒྱབ་སྐྱོར་འདི་སླེབས་ཡོང་གོ། ད་རྦ་རླབས་འདི་དུས་ཚོད་རྫོགས་ཚར་རེད། ད་འདི་སོང་ཙང་ང་ཚོ་བོད་པས་ག་རེ་བྱེད་དགོས་རེད་ཟེར་ཡ་ཞིག་འདུག་ད་འདི་བསམ་བློ་བཏང་དགོས། ད་ག་རེ་བྱེད་དགོས་རེད་ལབ་ཡོང་དུས་ག་ལ་ད་ང་ཉེ་བའི་ཆ་ནས་སྐད་ཆ་བོད་དོན་འདི་བཤད་ཡོང་དུས་ག་ལ་སྔོན་མ་ནང་བཞིན་མེད་པ་བྱས་ཏོག་ཙམ་འགྱུར་བ་བཏང་གི་ཡོད། བརྗོད་གཞི་གཅིག་པ་ཡིན་པ་ལ་ཁ་སང་ངས་པྲག་ལ་བཤད་ཡ་དེ་ག་རེ་བཤད་ཡིན་ཟེར་ན། ད་ང་བོད་པ་ཡིན། ཨ་ནི་ང་སྲིད་སྐྱོང་ཟུར་པ་ཡིན། སྐད་ཆ་བཤད་སྡིངས་ཆ་སྤྲད་རོགས་བྱེད་ཟེར་ན། ད་སྡིངས་ཆ་དེ་ཆུང་རུ་ཆུང་རུ་འགྲོ་གི་རེད། ད་ང་ཚོ་ཐབས་ཇུས་གསར་པ་ག་རེ་བྱེད། ད་ང་རང་ག་རེ་བྱེད་དགོས་ཟེར་ན་རེད། ད་འདས་པའི་ལོ་བཞི་མན་ཙམ་རིང་ག་ལ་ཧར་ཝརཌ་མཐོ་སློབ་ལ་ཡོད་རེད། ཕ་གིར་ང་དགེ་རྒན་བྱེད་དགོས་རེད། ཡིན་ན་ཡང་སློབ་སྦྱོང་ཞེ་པོ་བྱེད་ཀྱི་ཡོད། འཛིན་གྲྭ་མང་པོ་ཉན་ག་འགྲོ་གི་ཡོད། མཁས་པ་མང་པོ་ཐུག་གི་ཡོད། ང་རང་ཉན་གི་ཡོད། ཀློག་གི་ཡོད། བགྲོ་གླེང་བྱེད་བྱེད་རྒྱལ་སྤྱིའི་ཐོག་ནས་ག་རེ་འགྲོ་གི་འདུག་ག་རེ་བྱེད་ཀྱི་འདུག་བྱེད་བྱེད་ང་རང་ཡར་རྒྱས་བཏང་ཡ་འགྲོ་བསྡད་ཡོད། ད་དང་སོང་ང་སྲིད་སྐྱོང་ཟུར་པ་དང་མིང་ད་ཡོད་རེད་དེ། ཡིན་ནའི་གཙོ་བོ་ག་རེ་བཤད་ག་འགྲོ་དགོས་ཟེར་ན། རྒྱལ་སྤྱི་གི་གནད་དོན་ཐོག་ནས་མཁས་པ་འདྲ་བོ་ཅིག་འགྲོ་བསྡད་དགོས། ད་ཁ་སང་ང་པྲག་ལ་བཤད་བརྗོད་གཞི་གཉིས་རེད། བརྗོད་གཞི་དང་པོ་དེ་ག་རེ་ཟེར་ན། Global Assault on Human Rights། རྒྱལ་སྤྱི་འཛམ་གླིང་ཡོངས་ནས་འགྲོ་བ་མིའི་ཐོབ་ཐང་སྡུག་རུ་བཏང་གི་འདུག་མེད་པ་བཟོ་གི་འདུག་ད་འདིའི་ནང་ལ་ང་ཚོའི་མཁས་པ་ཅིག་སྐད་བཏང་ཡོད། འདི་གཅིག་སུ་རེད་ཟེར་ན་བློ་བཟང་སེང་གེ་རེད། ད་འདི་སྒང་ལ་བཤད་རོགས་གྱིས། གཉིས་པ་དེ་ག་རེ་ཟེར་ན། རྒྱ་ནག་གིས་འགྲོ་བ་མིའི་ཐོབ་ཐང་སྡུག་རུ་བཏང་གི་འདུག་ད་འདི་སྒང་ལ་བཤད་རོགས་གྱིས། ད་འདི་ནས་ངས་ཡར་ལངས་བཤད་དགོས། ད་འདི་བཤད་ཡོང་དུས་རང་བཞིན་ང་བོད་པ་ཅིག་ལ་ཡར་ལངས་ཡོང་དགོས་རེད། ངས་དཔེ་དེ་བོད་པ་དྲང་གི་རེད་བ། ཡང་རེད་པས་མ་རེད་པས། ད་ནི་བོད་འདི་ད་བོད་འདི་གནད་དོན་རྒྱ་ཆེ་ས་ནང་བླུག་ཡ་འབད་བརྩོན་བྱེད་དགོས། ད་ངས་ཁ་སང་ག་རེ་བཤད་ཡིན་ཟེར་ན། ད་འཛམ་གླིང་ནང་ལ་འགྲན་བསྡུར་ཆགས་བསྡད་ཡོད་རེད། རྒྱ་ནག་ག་རེ་ལབ་ཀྱི་ཡོད་རེད་ཟེར་ན། རྒྱ་ནག་ཨང་ཀི་དང་པོ་བྱེད་ཀྱི་ཡིན་ལབ་ཡོད་རེད་ད། རྒྱ་ནག་ག་རེ་ལབ་པས། 2049་ལོ་ལ་འཛམ་གླིང་ནས་རྒྱལ་ཁབ་ཨང་ཀི་དང་པོ་རྒྱ་ནག་ཆགས་ཀྱི་ཡིན། ཨ་རི་མ་རེད་ད། ཨ་རི་གཡུག་བྱས་རྒྱ་ནག་ཆགས་འགྲོ་གི་ཡིན། 2049་ཁོ་ཚོ་ཚེས་གྲངས་སྤྲད་ཡོད་རེད་ད། གུང་ཁྲན་ཏང་དབུ་བརྙེས་ནས་མ་རེད། འདི་ག་ས་རྒྱ་ནག་སྤྱི་མཐུན་ཚོགས་པ་བཙུགས་ནས་རེད་ད། 49་ལོ་བཙུགས་རེད་པ། 1949་ལོ་ལ། 2049་ལོ་100་ཆགས་ཡོང་དུས་བ་རྒྱ་ནག་གིས་དང་པོ་བྱེད་ཀྱི་ཡིན། ཨ་རི་གཡུག་བཞག་གི་ཟེར་གྱི་ཡོད་རེད་ད། དཔལ་འབྱོར་ཐོག་ནས་དམག་ཐོག་ནས་ཆབ་སྲིད་ཐོག་ནས་འཛམ་གླིང་ནང་ཨང་ཀི་དང་པོ་ཁོང་ཚོ་ཆགས་ཀྱི་ཡིན་ཟེར་གྱི་ཡོད་རེད་ད། འདི་ནང་ནས་ལུང་པ་མང་པོ་ཅིག་གིས་མཁས་པ་མང་པོ་ཅིག་གིས་རྩོམ་བྲིས་འགོ་བཙུགས་པ་རེད། ཨོ་རྒྱ་ནག་ཆགས་ས་རེད་ད། རྒྱ་ནག་ཕྱུག་པོ་ཞེ་པོ་ཆགས་ཀྱི་འདུག་ཟེར་ཡོད་རེད་པ། རྒྱ་ནག་རྦད་ཁོ་རང་ཚགས་ཚུད་པོ་ཞེ་པོ་ཞིག་འདུག་དངོས་གནས་རང་ཆགས་ས་རེད། ད་ང་ཚོ་རྒྱ་ནག་ལ་མགོ་བཏགས་དགོས་མ་རེད་པས་ལབ་བྱས། ཨ་ཧྥི་རི་ཀ་ལུང་པ་ནང་ལ་ཡོད་རེད། ཨེ་ཤ་ཡ་ནང་ལ་ཡོད་རེད། ཡོད་རེད་ད། མགོ་བཏགས་དགོས་རེད་བྱས་བྱས། ད་ངས་ད་ལྟ་ག་རེ་ལབ་འགྲོ་གི་ཡོད་ཟེར་ན། གལ་ཏེ་རྒྱ་ནག་ཨང་ཀི་དང་པོ་ཆགས་པ་ཡིན་ན། ཆགས་ཀྱི་ཡིན་ཟེར་གྱི་ཡོད་རེད། ཆགས་པ་ཡིན་ན་རྒྱ་ནག་ཨང་ཀི་དང་པོ་གཞི་བཞག་པའི་གི་ལམ་ལུགས་ཅིག་ཡོད་རེད་པ། འཛམ་གླིང་གི་འགྲོ་སྟངས་འགྲོ་ལུགས་ག་འདྲས་ཆགས་ཀྱི་རེད། ཁྱོད་ཚོ་ཧ་གོ་དགོས་རེད་ད། ད་འདི་བོད་པ་ལ་ཉམས་མྱོང་ཡོད། ད་ལྟའི་ཆ་ལ་རེད་དང་ནུབ་ཕྱོགས་ཀྱི་ལམ་ལུགས་འདི་འོག་ལ་དྲང་མ་དྲང་རྒྱབ་སྐྱོར་བྱས་མ་བྱས། ལམ་ལུགས་ཡོད་རེད། སྐྱོན་བརྗོད་བྱེད་དགོས་མང་པོ་ཞེ་པོ་ཡོད་རེད། ཡིན་ནའི་རང་དབང་གཞི་བཞག་པའི་ཐོག་ནས་རེད། རྒྱ་ནག་ལམ་ལུགས་འདི་སླེབས་པ་ན་ག་རེ་ཆགས་ཀྱི་རེད་ཟེར་ན་མཁྱེན་གྱི་ཡོད་པས། རྒྱ་ནག་ག་རེ་བྱས་རེད། ཁོ་རང་ཚོ་གིས་ཞི་ཅིན་ཕིང་གི་ཕྱི་སྲིད་བློན་ཆེན་བསྐོས་པ་རེད། ཕྱི་སྲིད་བློན་ཆེན་བརླགས་པ་རེད། སུ་གང་གིས་དྲི་བ་བཀོད་མཁན་ཡོད་མ་རེད་ད། བདེ་འཇགས་སྲུང་སྐྱོབ་ཀྱི་བློན་ཆེན་བསྐོས་པ་རེད། Defense Minister བསྐོས་པ་རེད་ད་རྒྱ་ནག་གཞུང་གིས། ཁོ་བརླགས་པ་རེད། ཟླ་བ་དང་ཟླ་བ་ཕྱིན་ཚར་རེད། སུ་གང་གིས་དྲི་བ་བཀོད་བྱུང་བ་མ་རེད། ཡང་དམག་སྤྱི་བསྐོས་པ་རེད། དམག་སྤྱི་བརླགས་པ་རེད། དམག་སྤྱི་གཉིས་པ་བསྐོས་རེད། དམག་སྤྱི་བརླགས་པ་བརླགས་འགྲོ་གི་རེད། ད་རྒྱ་ནག་ལམ་ལུགས་ལ་ག་རེ་ཡོད་རེད་ཟེར་ན་བཀའ་བློན་ཡིན་ནའི་ཡང་། བརླགས་པ་ཡིན་ནའི་ཡང་རྒྱ་ནག་ནང་ལ་དྲི་བ་བཀོད་མཁན་ཡོད་མ་རེད་ད། དྲི་བ་བཀོད་བྱུང་གི་ཡོད་མ་རེད། བཀོད་མཁན་ཡོད་མ་རེད། ཨ་ནི་ཁྱེད་རང་ཚོ་ལུང་པ་ནང་ལ་བློན་ཆེན་གཅིག་བརླགས་པ་ཡིན་ན་མི་མང་གིས་ག་པར་ཡོད་ཟེར་ནས་སྐད་ཆ་དྲི་གི་རེད་དྲི་གི་མ་རེད་པས། དྲི་གི་རེད་ཟེར་གི་འདུག་ཁོང་ཚོས། རྒྱ་ནག་ལ་དྲི་ཆོག་གི་མ་རེད་ད་ཟེར་ནས་བློན་ཆེན་བརླགས་པ་ཡིན་ན། འདི་འདྲའི་ལམ་ལུགས་དགོས་པས་ཟེར་ལབ་ན་འདི་འདྲའི་ལམ་ལུགས་མི་དགོས་ཟེར་འདུག་རྒྱ་ནག་ཨང་དང་པོ་ཆགས་པ་ཡིན་ན་ལམ་ལུགས་འདི་སླེབས་ཀྱི་རེད་ད། སླེབས་ཀྱི་ང་ཚོའི་ལས་འགན་འདི་རེད། མི་ལ་བསླབ་བྱ་རྒྱག་ཡ་དེ། ང་ཚོ་ད་ལྟ་བོད་རྒྱ་མི་ག་འདྲས་ཡོད་པ་ང་ཚོ་ཡག་ཤོས་ཤེས་ཀྱི་རེད་བ། ངས་ལབ་ཀྱི་ཡོད། ནུབ། འདི་ཚོགས་པ་འདི་ཨོར་ག་ནའི་ཛི་བྱེད་ཀྱི་རེད་དེ་བཞིན་ན། ཨ་ནི་ངའི་དྲི་བ་ག་རེ་ཡིན་ལབ་ན། ད་སྲིད་སྐྱོང་ནེག་སི་སྲིད་སྐྱོང་བདམས་པའི་དུས་ཚོད་སླེབས་འགྲོ་འདུག་ཨ་ནི་ཁྱེད་རང་ད་ལོ་10་སྲིད་སྐྱོང་བཞུགས་ཚར་བ། ཨ་ནི་ཁྱེད་རང་ཨེག་སི་པི་རི་ཡན་སི་པར་སོ་ནལ་ཨེག་སི་པི་རི་ཡན་སི་ལ་ད་ནི་ནེག་སི་སྲིད་སྐྱོང་དེ་ལ་ཨ་ནི་ཀོ་ལི་ཊི་གལ་ཆེ་ཤོས་ག་རེ་རེད་བསམ་གྱི་འདུག་ཨ་ནི་དེ་བྱས་ན་ཨ་ནི་ལ་ཕིང་ཞིམ་པོ་ཆགས་ཤོག་རེད་ཟེར། བཀྲ་ཤིས་བདེ་ལེགས་ཨོ་སི་སི་ལགས། My name is Tenzin Sebo and my question is, although we share the same roots, I find myself here in France where the Tibetan community is in the early stages of establishing itself. So with very few mentors or examples ahead of me, what advice would you offer to a young person aspiring not only to succeed individually but to build a foundation for future generations? Thank you. I've always said this, right? So Tibetans come to France, Tibetans go to America, Tibetans come, you know, they're everywhere in the world. Tibetans are in around 40 countries nowadays. And younger generation like you all are confused. Identity issue, right? Who am I? You're right. Am I French? Am I European? Am I Tibetan? Am I Indian? Right? I like You like chicken tikka masala? You like biryani? I watch Bollywood movies, right? Oh. But at the same time, I'm in France now, I have to learn French, right? That's why I always say there's two keywords, okay? Integrate, but don't assimilate. Okay? That's the keyword. What it means is you should integrate into French and European system. You should take advantage of the European facilities. Education, exposure, your friends, job, career, and you should be grateful to France, to the people and the country of France, and to Europe. But you should always remain a Tibetan. Integrate but don't assimilate. When I say that, so you should learn your, I'm very proud that you're wearing very traditional Tibetan dress with along and everything, doyang. So that means you should be proud of what you wear. You should be very proud of who you are. You are, and first and foremost, Tibetan. And I've always said this. I was born a Tibetan, I'll die a Tibetan. In between, I'll be Indian Tibetan, I'll be American Tibetan, all that, but I was born a Tibetan, I'll die a Tibetan. Meaning, my mind, my thinking, my values will always be Tibetan. That we must be very proud. We should be very proud of Tibetan values, Tibetan mindset. Recently, I read, I watched, you know, the famous Singapore leader, Lee Kuan Yew. Lee Kuan Yew single-handedly, some say, built Singapore from a small fishing village where there was nothing, few farmers and fishermen, very poor, to the extent that Malaysia didn't want Singapore part of Malaysia. Malaysia told Singapore, "You go on your own way." And Lee Kuan Yew initially, he said, "Please don't force us out. We want to remain part of Malaysia." But Singapore was forced out. But in 40 years, Lee Kuan Yew and his leadership transformed Singapore from a small, poor fishing area to one of the richest country in the world. What did he say? He said, "I went to the West. I got educated in the West. I lived in the West. I learned so much. Their efficiency, how effective they are, how organized they are, how they plan things, how they execute. I learned all that and implemented in Singapore." But his mind, his thinking and values always remain a Singapore. He said, "I did not let West to change my mind." He said, "I learned skills, I learned tactics, I learned strategies, I learned planning and execution, all that from the West. But my thinking and the solution he found in Singapore, the transformation of Singapore is both Western efficiency and modernization, but with Eastern values." So you should remain. Okay, whenever someone asks you, "Are you French?" You should say, "Of course, but I'm a Tibetan and I'm proud of it." Okay, because ultimately the solution you want to find is very much Tibetan. You can have authentic, genuine solution. As it is, I said in Tibetan, right? Many of the Tibetan youth, they say, "Oh, I'm in France and I'm in America, I'm in Europe now, I want to be westernized." And I've been observing our Tibetan youth getting westernized. All they do is watch K-pop, BTS, and all they do is like Korean food. They dress like Korean celebrities, right? They eat Korean food. So you're not that westernized. You're a བཀྲ་ཤིས་བདེ་ལེགས། ངས་འཆར་གཞི་ག་རེ་ཟེར་ན་འདི་ཤོད་སྐོར་ལ་འཁྲབ་མཁན་ཚོ་ཉོག་ཐག་ཆོད་དེ་ད་ལྟ་འཁྲབ་མཁན་མེད་ལ་ལོ་གཅིག་ན་20་ནས་10་ཆགས་ཀྱི་རེད་ཟེར་ན་རེ་བ་ཡིན། རྩེད་མོ་རྩེ་ཡིན་རྩེད་མོ་རྩེ་ཟེར་ཡང་གསུངས། བཀྲ་ཤིས་བདེ་ལེགས། དང་པོ་དེ་དེ་ཆོས་སྐྱོན་གནང་པ། མི་ད་འདིའི་ནང་ལ་སེམས་ཁྲལ་བྱེད་ཅིག་ལོ་15་ཙམ་འགྲོ་སོང་། ང་དང་པོ་ཧྥ་རན་སི་ལ་སླེབས་དུས་ཙམ་པ་ང་སྐྱབས་བཅོལ་རེད། ང་ཚོའི་གི་སྐྱབས་བཅོལ་གྱི་ཡིག་ཆ་དེ་སྤྲད་དུས་ཙམ་པ་ཁྱེད་རང་སྐྱབས་བཅོལ་རེད་ཟེར་ནས་སྤྲད་ཀྱི་ཡོད་ད། ཚེ་དབྱངས་འཛོམས་སྐྱབས་བཅོལ་ཟེར་ནས་སྤྲད་ཀྱི་ཡོད་རེད། ད་དེ་ནས་ངའི་སྐྱེ་ས་དེ་ད་རྒྱ་གར་ཕེབས་ཡོད་རེད། གཙོ་བོ་ད་ང་བོད་ལ་ཡོད་རེད། དེ་ནས་རྒྱ་གར་ཕེབས་ཡོད་རེད། ད་ཕྱིས་སུ་ག་རེ་བྱས་པ་ཡིན་ན་ཕལ་ཆེར་ང་དེ་དུས་ནས་སྐད་སྒྱུར་འདྲ་བོ་ཏོག་ཙམ་བྱེད་ཀྱི་ཡོད་རེད། ང་ད་རོགས་པ་འདྲ་བོ་བྱེད་ཅིང་། ཨ་ནི་མཇུག་གོ་ཕལ་ཆེར་ད་ལོ་2000་ཐེབས་མ་ཐེབས་འདུག་པ་ཡིན་གྱི་རེད། ང་ཨ་མི་རི་ཀ་བསྡད་དུས་ཙམ་པ་ཕལ་ཆེར་ཨ་མི་རི་ཀ་ལ་དེ་འདྲའི་ཆགས་ཡོད་འགྲོ་བསམ་གྱི་འདུག་ཡིན་ནའི་ངས་100%ངས་ཡག་པོ་ཤེས་ཀྱི་མེད། ང་དེའི་སྐོར་ལ་རྩད་གཅོད་དམིགས་བསལ་བྱེད་ཡ་རག་མ་སོང་། ཡིན་ནའི་ད་ཧྥ་རན་སི་དང་ཕལ་ཆེར་ཡོ་རོབ་ཀྱི་རྒྱལ་ཁབ་ཁ་ཤས་ཀྱི་ཡིན་རེད་བསམ་གྱི་འདུག་ད་ང་རང་གི་ཐོག་ནས་བཤད་པ་ན་ཧྥ་ France དེ་བརྒྱ་ཆ་100་ནས་100་རེད། ག་ཟེར་ན་དེར་ཡང་ང་སྐད་སྒྱུར་མང་པོ་བྱེད་ཀྱི་ཡོད། སྔོན་མ་ཡིན་ན་དེང་སང་ཏོག་ཙམ་རིང་མོ་བཏང་པའི། སྔོན་མ་ཡིན་ན་བོད་ནས་སླེབས་པ་ཡིན་ཟེར་ལབ་ཡིན་ན། བོད་པ་རེད་ཟེར་ན་སྐྱབས་བཅོལ་བྲིས་ཡོད་ད་དང་པོ། བོད་པ་རེད། ད་དེང་སང་ག་རེ་བྲིས་ཡོད་ཟེར་ན་ལོ་ཕལ་ཆེར་2000་གཡས་གཡོན་ནས་ཆགས་སོང་དེ་འདྲས། ང་སྐད་སྒྱུར་བྱེད་པའི་སྐབས་ལ་དྲི་བ་ཕུལ་མཁན་དེ་གས་ཀྱིས་ང་རྒྱ་མི་ཡིན་ཟེར་ལབ་བཅུག་ད་ལབ་བཅུག་ཟེར་ནས་ཁོ་རང་ཚོ་ཕྱོགས་ཀུན་ཏུ་མར་བལྟས། ཡིག་ཆ་འདི་སྒང་ལ་ག་རེ་འཁོད་དགོས་འདུག་ཟེར་ན་རྒྱ་མི་འཁོད་འདུག་ད་ཧྥ་རན་སི་ནང་ལོགས་ལ་ངས་2000་ནས་ད་ངས་ལོ་ཏན་ཏན་བཤད་ཡ་གལ་མེད་པ། 2000་གཡས་གཡོན་ནས་ད་ལྟ་བར་དུ་བོད་རིགས་སུ་འདྲ་ཅིག་སླེབས་ཡོད་མེད་ཀྱི་ང་ཚོ་བོད་པ་མ་རེད་ད། ད་ལྟ་ཧྥ་རན་སི་གི་མི་ཚོའི་དགེ་མེད་ལ་ཡ་ཕ་གི་དེ་ག་རེ་ཆགས་ཡོད་ཟེར་བ་ཡིན་ན་ད་བོད་པའི་གི་དེ་གས་དེ་ཆགས་ཡ་དེ་ཕལ་ཆེར་ལོ་གཉིས་ཟིན་ནས་ཁོ་ཚོས་བྲིས་ཡ་འགོ་བཙུགས་བཞག་ནས་དོ་སྣང་བྱུང་སོང་ད་ཐེངས་གཅིག་འགྲོ་དུས། དངོས་སུ་ཆགས་ཡ་དེ་ད་ད་ལྟ་ཉེ་ཆར་ཧ་གོ་རེད་བ། དེ་ལས་ལྷག་པ་ཅིག་ང་ཚོ་བོད་པ་གང་ག་ལོ་རྒྱ་མི་ཆགས་ཡོད་ད་ལྟ། དེ་ལབ་དུས་ང་རའི་གི་མཐོང་སྣང་དང་སེམས་ཁྲལ་དང་དེ་གས་དང་ག་རེ་རེད་ཟེར་ལབ་ཡིན་ན་ང་ཚོ་རྩ་བ་དེ་ཟད་ཡོད་ད། ཤིང་སྡོང་ལ་མ་སོང་ན་རྩ་བ་དེ་རྒྱ་མི་གི་ག་སོང་རེད་ད་གང་ག་རྒྱ་མི་བཟོས་ཤིང་རེད། དེ་ངའི་གི་ཞེད་སྣང་དེ་ག་ཟེར་ན་མ་འོངས་པ་ལ་རྒྱ་ནག་གི་བོད་པ་ཚང་མ་ཁ་ལེན་བྱེད་མ་སྲིད་པ་མ་རེད། ཁ་ལེན་བྱེད་སྲིད་ཡོང་སྲིད་པ་རེད་བ། འདི་ལབ་དུས་ཙམ་པ། ད་བློ་བཟང་སེང་གེ་ལགས་ད་ལྟ་ཕར་ཚུར་མང་པོ་ཕེབས་དུས་ཙམ་པ་འདིའི་ཐོག་ལ་ཡག་པོ་ཅིག་ཤུགས་སྐྱོན་རོགས་གནང་ཞུ་ཡ་ཡིན། ག་རེ་བྱས་ནས་ལབ་པ་ཡིན་ན་ང་ཚོའི་བོད་པ་འདིར་ཡོད་པ་ཚང་མ་ལོ་ཕལ་ཆེར་ངས་ཚང་མ་ཤེས་མེད། ཁ་ཤས་ཆང་ས་བརྒྱབ་ཡོད་ཆོག་ཁ་ཤས་ནེ་ཤ་ནལ་ལའིཛ་ཆགས་ཡོད་སྲིད་ཀྱི་རེད། ཡིན་ནའི་གི་ཧྥ་རེན་ཆི་ཆགས་པ་ཡིན་ནའི་གི་རེད་བ། ང་ཚོའི་གི་སྐྱེ་ས་དེ་གས་དེ་ཆའི་ན་ཐེབས་དེ་ད་མ་ཤི་བར་དུ་ད་འདི་ལབ་དུས་ང་ཚོ་གང་ག་རྒྱ་མི་རེད་བ་ད། ད་ག་ནང་བཞིན་གྱི་ངའི་པཱ་ལགས་ཆ་བཞག་པ་ཡིན་ན་སྐྱབས་བཅོལ་རེད་ད་ལྟ། ད་སྐྱབས་བཅོལ་འདི་ཡང་བསྐྱར་དུ་བཟོ་རྒྱུ་ཤོག་གུ་ཡར་བཟོ་ཡ་དེ་ཚོ་ད་ག་ཅིག་ལོ་གཉིས་ཕྱིན་པ་གང་འདོད། ཁོ་ཚོས་མར་སྤྲད་ཐུབ་མི་འདུག་བ། ག་ཟེར་ན་རྒྱ་མི་བཟོས་མ་འདུག་ཉི་མ་གཅིག་དངུལ་ཁང་ཅིག་ལ་རྒྱ་གར་བྱོན་ཙམ་པ་ཁོ་ཚོས་ཀྱི་ད་གཙོ་བོ་འདི་གྲོས་ཚོགས་ག་ས་ཡོ་རོབ་ཀྱི་གྲོས་ཚོགས་ནང་ལ་ཡིན་ནའི་འདྲ། ད་ག་ནང་བཞིན་ཧྥ་རན་སི་ལ་ཕལ་ཆེར་ལུང་པ་སོ་སོ་ནས་དང་པོ་འཐབ་རྩོད་བྱེད་དགོས་ཡོད་ས་རེད། ང་ཚོའི་གི་གློག་ཀླད་ནང་ལོགས་ལ་རྒྱལ་ཁབ་ཚང་མ་ལ་ཨང་ཀི་ཅིག་འདུག་དེ་ངས་དོ་སྣང་བྱུང་སོང་། ང་ཧྥ་རན་ཆགས་དུས་ཙམ་པ། ཨང་ཀི་དེ་ཕལ་ཆེར་བརྒྱ་དང་ག་ཚོད་ཅིག 80 84ཅིག་རེད་ཤག་དེ་དུས། ད་དེ་ཨང་ཀི་དེ་རྒྱ་ནག་གི་པེ་ཤ་དུ་བ་ནས་མེད་པ་བཟོས་འདུག་བ། ད་བཟོས་ས་དེ་ཧྥ་རན་སི་ལ་ཤར་རྒྱག་བྱས་ནས་ཡུ་རོབ་གྲོས་ཚོགས་ནང་ལ་ཏའེ་ཝན་དེ་མེད་པ་བཟོས་པ་ནང་བཞིན་གྱི་ག་སོང་སི་ག་སོང་ད་ནུས་ཤུགས་ཀྱི་བཙན་དབང་བྱས་བྱས་མེད་པ་བཟོས་ངས་ཤེས་ཀྱི་མི་འདུག་བ། ད་དེ་ནི་ང་ཚོ་དེའི་སྐོར་ལ་ཏོག་ཙམ་ཞིག་བོད་པ་སྐྱབས་བཅོལ་སླེབས་པ་ཡིན་ན་ང་ཚོ་བོད་པ་རང་ཨོ་རི་ཇིན་ཊི་བེ་ཊན་ལབ་ནས་བྲིས་ཀྱི་ཡོད་རེད་མ། ད་ག་རང་དགོས་ཡོད་ཟེར་ན་ནི་འདིའི་ཐོག་ལ་ཨ་ནི་ཤུགས་སྐྱོན་རོགས་བྱེད་དང་ཞུ་ཡ་ཡིན། ད་ཚོ་ནི་ང་རང་ཚོ་ནས་སྒེར་ངོས་ནས་ག་རེ་བྱེད་ཀྱི་ཡོད་ཁོ་ཚོ་ཤོག་གུ་ཞུས་སྐྱབས་བཅོལ་ལ་ཨན་ཅེ་ལ་ཡིག་ཆ་གནང་ཡོད་དུས་ཁ་ལ་ཁོ་ཚོ་ལ་ཅའི་ན་བྲིས་དུས་ཁ་ལ་ཁོ་ཚོ་སྙན་ཞུ་རྒྱབ་བྱས་དེ་དུས་ཁ་ལ་སྲིད་འཛིན་ལ་སྙན་ཞུ་རྒྱག་ཡ་སྙན་ཞུ་རྒྱབ་བྱས་ཅའི་ན་མ་རྒྱག་རོགས་བྱེད་ལབ་ཡོད་དུས་ཁ་ལ་མཐའ་མ་དེ་ལ་ཨ་རི་གི་གཞུང་ཐོག་ནས་ད་ཁྱེད་རང་ཅའི་ན་མ་རྒྱག་པ་ཡིན་ན་ཊི་བེཊ་རྒྱག་ཐུབ་ཀྱི་ཡོད་མ་རེད་བ། ད་ཊི་ཀེཊ་དེ་རྒྱལ་ཁབ་ནང་ལ་ཡོད་མེད་ཙང་ད་ཁྱེད་སྐྱེ་ས་ག་པ་ཡིན་འདི་རྒྱག་གི་ཡིན་ཟེར། ཆབ་མདོ་ཡིན་ན་ཆབ་མདོ། ལྷ་ས་ཡིན་ན་ལྷ་ས། གཞིས་ཀ་རྩེ་ཡིན་ན་གཞིས་ཀ་རྩེ་ཡོད་རེད་བ། རྔ་པ་ཡིན་ན་རྔ་པ་རྒྱབ་བྱས་འདི་འདྲ་ཞིག་ལ་བབས་འདུག་བ། ཨ་རི་ནང་། ད་དེ་ཡང་ཕྱིས་སུ་ད་སྙིང་རྗེ་ཁག་ཡོད་མ་རེད། ད་དེ་ཡོད་བྱས་ཨ་ནི་བོད་ལ་འགྲོ་གི་ཡིན་ན་ཨ་ནི་རྒྱ་ནག་གཞུང་བཀག་ཡོང་གི་ཡོད་རེད་བ། དེ་ཚོ་བཀག་ཡོང་དུས་ཁ་ད་སྙིང་རྗེ་འགའ་ཤས་གསར་དུ་ཡོང་མཁན་མང་པོ་ཞེ་པོ་ཅིག་ཕ་མ་དང་ཁ་བྲལ་བྱས་ལོ་10 20 15 50 འགྲོ་མཁན་ཡོད་རེད། འགའ་ཤས་སྙིང་རྗེ་ཕ་མ་མ་ཐུག་ནས་ཕ་མ་གྲོངས་འགྲོ་མཁན་མང་པོ་ཞེ་པོ་ཡོད་དུས་ཁ་ད་འུ་ཐུག་ཐབས་ཟད་བྱས་ད་དེ་ཅའི་ན་བྲིས་བཞག་པ་ཡིན་ན་ང་ཚོ་འགྲོ་ཡ་ལ་ཕན་ས་རེད་ཟེར་ད་བྱས་ཡོད་རེད་བ། དེ་འདྲའི་བྱེད་མཁན་ག་ད་ཉུང་ཤས་ཆགས་བསྡད་འདུག་དེ་ཡིན་དུས་ཁ་ལ་ད་ཚང་མས་ཀྱི་ངའི་འབོད་སྐུལ་རང་ཡིན། ཨ་ནི། ཡུ་རོབ་ལ་ཡོད་པ་ཡིན་ནའི་སྔོན་མ་ནང་བཞིན་བྱས་བྱས་ད་ལྟ་ཨང་ཀི་84དེ་མེད་པ་བཟོས་པ་ནང་བཞིན་བྱས་ཡོད་རེད་བ། དེ་སྙན་ཞུ་རྒྱབ་ནས་འབོད་སྐུལ་ཞུས་བྱས་ཡིན་གཅིག་མིན་གཅིག་རོགས་བྱེད། ད་ད་ལྟ་ག་ཚོད་ནས་2016 17བར་དུ་རྒྱ་ནག་ག་རེ་བཤད་བཤད་རེད། ཨ་རི་ནང་ལ་རེད། ཡུ་རོབ་ནང་ལ་ཧྥ་རན་སི་ག་རེ་བཤད་བཤད་རེད། 2017རྗེས་ལ་ཨ་ནི་རྒྱ་ནག་ལྟ་སྤྱོད་དེ་རྦད་འགྱུར་བ་འགྲོ་ཚར་རེད། ང་ད་ལྟ་དྲན་གྱི་འདུག་ཡུ་རོབ་དང་ང་དེ་དུས་ལྟ་བསྡད་ཡོད་རེད་བ། རྒྱ་ནག་ལྟ་ཕྱོགས་དེ་Pew Research Service ཟེར་ཡ་ཆོད་རེད། འདི་ན་ལྟ་ཡོང་དུས་རྒྱ་ནག་ཡག་པོ་རེད་ལབ་མཁན་བརྒྱ་ཆ་50 60 70བར་དུ་སླེབས་འདུག་ཡུ་རོབ་ནང་། ཧྥ་རན་སི་ནང་སླེབས། ཁེ་ན་ཌ། ཨ་རི་ཚང་མ་ལ་རེད། ད་དང་སོ་རྒྱ་ནག་ལ་ཡོང་དུས་ལ་རྒྱ་ནག་ལ་མི་འབོར་བརྒྱ་ཆ་20 30གིས་ཡག་པོ་རེད་ལབ་མཁན་ཡོད་མ་རེད། པ་ཀི་སི་ཐན་ལ་བརྒྱ་ཆ་80རེད། ཨི་རན་ལ་60%་རེ་གཅིག་རེ་ཡོད་རེད་བ། ནོར་ཐི་ཀོ་རི་ཡ་བསྡད་པ་ཡིན་འགྲོ། ལུང་པ་འཛམ་གླིང་ཡོངས་ལ་འགྱུར་བ་ཕྱིན་ཚར་རེད། ཕྱིན་ཡོད་དུས་སྐབས་ལ་ད་ད་ལྟ་ང་ཚོས་ཀྱི་སྙན་ཞུ་ཕུལ་འབོད་སྐུལ་ཞུས་པ་ཡིན་ན་འགྱུར་བ་འགྲོ་ཡ་གི་རེ་བ་ཡོད་རེད་བསམ་གྱི་འདུག་དེ་སོང་ཙང་ང་ཚོས་ཀྱི་ད་ག་བཤད་པ་ལས་སྔོན་མ་ཨང་གྲངས་84་མེད་པ་བཟོས་ཤག་འདི་རང་འཇགས་བཙུགས་དགོས་ཀྱི་ཡོད་ལབ་པ་ཡིན་ན། འོ་སྙན་ཞུ་འབུལ་དགོས་འོ་འདུག་སེ་བྱས་ནས་ཞུས་པ་ཡིན་ན་ངས་རེ་བ་ཡོད་རེད་བསམ་གྱི་འདུག་ཡིན་ན་ཡང་ད་རྒན་པ་ཚོ་གི་པཱས་པོར་བཀོད་ཚར་ཡོད་ཁུལ་ཏེ་སྤུ་གུ་ཚོ་ལ་ཡིན་གཅིག་མིན་གཅིག་རང་འཇགས་བཞག་རོགས་བྱེད། ཁོང་ཚོ་ཧྥ་རན་སི་སྐད་རེད་བ། ད་ཧྥ་རན་སི་སྐད་མཁན་ཡོད་རེད་ཅིག་རྒྱ་གར་སླེབས་མཁན་ཡོད་པ་ཡིན་ན་རེད་བ། ཁོང་ཚོ་ལ་ཡང་བོད་པ་རང་འཇགས་བཟོ་རོགས་བྱེད། ཁོང་ཚོ་ལ་ཡང་རྒྱ་ནག་ཡིན་ལབ་ནས་མ་བཟོ་རོགས་བྱེད་ལབ་བྱས། ཕ་མ་ད་ལྟ་ཡང་སོ་སོ་རེད་ད། རྒྱ་ནག་ཡོད་ན་རེད་ད། སྤུ་གུ་ཚོ་ལ་ཡང་མ་བཟོ་རོགས་བྱེད་ལབ་ངས་འབོད་སྐུལ་ཞུ་བ། ཐུགས་རྗེ་ཆེ།